སླར་ཡང་མཇལ་བ་དེ་སྐུ་ཁམས་བཟང་། ད་ལྟ་དེ་ལ་ཡ་ནས་སློབ་མ་ཁག་ཅིག་གིས་དྲི་བ་སླེབས་ཤག་ད་དུང་ཡང་ངས་འབོད་སྐུལ་ཞུ་ཡས་ལ་ཡ་དེ་སློབ་ཚན་ཁྲིད་པའི་སྐབས་སུ་དྲི་བ་གང་མང་མང་ཡོང་ཡས་ཅིག་གི་ངས་འབོད་སྐུལ་ཞུ་གི་ཡིན། ཨ་ནི་དྲི་བ་དེ་གས་དེ་ཡོད་པ་ཡིན་ན་ང་ཚོ་ད་ལྟ་དེ་ད་ལྟ་འཛིན་གྲྭ་དྲུག་པའི་སྐབས་སུ་དྲི་བ་དེ་འཛིན་གྲྭ་བདུན་པའི་གི་མར་སློབ་ཚན་ཁྲིད་པའི་སྐབས་སུ་ཨ་ནི་སྔོན་དེ་ལ་ཡ་མ་ཁྲིད་གོང་ལ་ཡ་དྲི་བ་དེ་གས་ཀྱི་ལན་རྒྱག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། དེ་བྱས་དེ་ནས་དྲི་བ་ཡོད་པ་ཡིན་ན་སྐུ་མཁྱེན་ད་དེ་བ་དེ་ལ་ཡ་གཤམ་དུ་ལ་ཡ་ཨ་ནི་མཆན་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ཨ་ནི་ང་ཚོས་དྲི་བ་གང་མང་མང་ལན་རྒྱག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ད་ལྟ་ངའི་ལག་པ་ལ་ཡ་དྲི་བ་ཁག་ཅིག་ཡོད། སྤུ་གུ་ངའི་དྲི་བ་དྲུག་རེ་ཞིག་དེ་ངས་ལེན་པ་ཡིན། ད་དེ་དྲི་བ་དང་པོ་དེ་ངའི་སློབ་མ་བསོད་ནམས་དཔལ་སྒྲོན། བསོད་ནམས་དཔལ་སྒྲོན་ལགས་རེད་ཤག་དེ་ཞུ་གི་མོས་སྐད་ཆ་བཀའ་འདྲི་ཞུ་ཡ་དེ་འདིར་ཤག་བྷ་ཡོ་ཊིག་ཟེར་ན་ག་རེ། ཚིག་དེ་ཕལ་ཆེར་ད་བྷ་ཡོ་ཊིག་ཟེར་ཡ་དེ་ད་གིན་ངས་སྔོན་ལ་ཡ་ད་ལྟ་དེ་ང་ཚོའི་ཁོར་ཡུག་ནང་རང་བྱུང་གི་ཁོར་ཡུག་དེ་གཙོ་བོ་ད་ང་ཚོའི་གྲུབ་ཆ་འདྲ་བོ་མ་སོང་ན་གཉིས་ཡོང་གི་རེད་ཟེར་བྱས་བྱས་ལ་རེད་བ། སྐྱེ་ལྡན་ཡིན་པའི་དངོས་པོ་ཁག་ཅིག་དང་སྐྱེ་ལྡན་མ་ཡིན་པའི་དངོས་པོ་རེད་བ། ལི་ཝིང་དང་ནོན་ལི་ཝིང་བྱས་བྱས་ནས་ད་ངས་ལི་ཝིང་ཀོམ་པོ་ནེན་ཊི་དེ་སྐྱེ་ལྡན་ཡིན་པའི་དངོས་པོ་དེ་ལ་ཡང་ངས་བྷ་ཡོ་ཊིག་ཀོམ་པོ་ནེན་ཊི་ཞུ་གི་ཡོད་རེད། སོ་བྷ་ཡོ་ཊིག་ཀོམ་པོ་ནེན་ཊི་ཟེར་དུས་བྷ་ཡོ་ཊིག་ཟེར་དུས་སྐྱེ་ལྡན་ཡིན་པའི་དངོས་པོ་ཅིག་ལ་རེད་བ། These are the living components of our ecosystem. འདུག་སེ་བྱས། ད་འདི་ནང་ལོགས་ལ་ཡ་དཔེ་ད་ག་རེ་ལེན་ལེན་ཡོད་རེད་བ། ད་དུད་འགྲོ་སེམས་ཅན་སྲོག་ཆགས་རིགས་འདྲ་མིན་སྣ་ཚོགས་བྱས་ནས་རྩི་ཤིང་རིགས་སོགས་པ་དེ་གས་ཚང་མ་བྷ་ཡོ་ཊིག་ནང་ལ་ཚུད་ཀྱི་རེད་ཞེས་ཞུ་ཡ་ཡིན། ད་དྲི་བ་གཉིས་པ་དེ་འདིར་བཞག་བསྟན་འཛིན་འོད་ཟེར་ལགས་ཀྱིས་ཀློ་རོ་ཕིལ་ཟེར་ན་ག་རེ་རེད་ཞེས་ཞུ་གི་འདུག་ད་ཀློ་རོ་ཕིལ་ཟེར་ན་ད་དེ་རེད། ང་ཚོའི་གི་སྤྱིར་བཏང་པིག་མེན་ཊི་ཅིག་རེད། པིག་མེན་ཊི་ཟེར་དུས་ད་ཚོན་འདྲ་བོ་ཅིག་རེད་བ། ང་ཚོ་པིག་མེན་ཊི་ཟེར་དུས་ཚོན་ལ་ལབ་དགོས་རེད་བ། རྩི་ཤིང་ནང་ལ་པིག་མེན་ཊི་ད་མང་པོ་ཡོད་པའི་ནང་ནས་ད་ངས་གཙོ་བོ་གཉིས་དེ་ཞུས་པ་ཡིན་ན། གཙོ་བོ་གཉིས་དེ་རྩི་ཤིང་ནང་ལ་ཡོད་བཞག་པ་དེ་གཅིག་ཀློ་རོ་ཕིལ་བྱས། གཅིག་གི་མིང་ལ་ཁེ་རོ་ཊི་ནོ་ཡིཌ་ཟེར་གྱི་རེད་བ། གཙོ་བོ་ད་པིག་མེན་ཊི་གཉིས་དེ་ཡོད་རེད། རྩི་ཤིང་ནང་ལ་ཡ། ད་ལྟ་རྩི་ཤིང་ལོ་མ་དེ་གས་དེ་ང་ཚོ་ལྗང་གུ་མཐོང་ཡས་དེ་རྒྱུ་མཚན་དེ་ད་ཀློ་རོ་ཕིལ་ཡོད་པའི་རྐྱེན་གྱིས་རེད་བ། ཀློ་རོ་ཕིལ་པིག་མེན་ཊི་དེའི་ནང་ལ་ཡང་གཅིག་གསལ་ཁ་བཏོན་པ་ཡིན་ན་དབྱེ་བ་མང་པོ་ཡོང་གི་རེད། ཕལ་ཆེར་ལྔ་རེ་ཅིག་ཡོད་ས་ཡོད། ཕལ་ཆེར་ཀློ་རོ་ཕིལ་ནང་ལ་ཡ་ཀློ་རོ་ཕིལ་ABCD བྱས་བྱས་ནས་ནི་འདུག་བྱས་བྱས་ནས་ཀློ་རོ་ཕིལ་ལ་ཡང་རིགས་མང་པོ་ཡོང་གི་རེད། ཡིན་ནའི་རྩི་ཤིང་གི་ལོ་མའི་ནང་ལ་ཀློ་རོ་ཕིལ་རིགས་མ་འདྲ་བ་ནང་ནས་མང་ཤོས་དེ་ད་ཀློ་རོ་ཕིལ་A བྱས་པ་དེ་རེད། རེད་བ། འདི་བཞིན་ད་ལྗང་གུ་མཐོང་དགོས་རྒྱུ་མཚན་དེ་ད་ཀློ་རོ་ཕིལ་A དེ་གིས་ང་ཚོས་ད་ལྟ་ཉི་མའི་འོད་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ད་འདི་འདྲ་དྲུག་པ་གནས་ཚད་ལ་ད་འདི་ཏོག་ཙམ་ཅིག་ཁྱེད་རང་ཚོ་འདི་འདྲའི་ཐོག་ལ་སྦྱངས་ཡོད་མེད་ངས་གོ་ཡོད་མེད་ལབ་ཐུབ་ཀྱི་མི་འདུག་སྟེ། ཡིན་ན་ཡང་ང་ཚོས་འཛིན་གྲྭ་རྒན་པ་དེ་ཚོ་ཏན་ཏན་གྱི་ཉི་མའི་འོད་དེ་ད་ཚོན་ཁྲ་བདུན་གྱི་ད་ང་ཚོ་ཚན་རིག་ནང་ལ་ཝེབ་ལེན་ཞུས་ན་ཡང་འགྲིག་གི་རེད། ཀ་ལར་ནམ་རྒྱུན་ནས་ཚིག་བེད་སྤྱོད་བཏང་བསྡད་དེ་ཀ་ལར་རེད་བ། ཚོན་བདུན་གྱིས་བཟོས་བཞག་པ་ཅིག་ང་ཚོས་ཤེས་ཀྱི་ཡོད་རེད་བ། ད་ཚོན་བདུན་ནང་ད་ང་ཚོས་ཀྱི་ཀློ་རོ་ཕིལ་A ཟེར་མཁན་དེ་གིས་ཚོན་ད་དམར་པོ་དང་སྔོན་པོ་གཉིས་དེ་ཚུར་ལེན་བྱས་ནས་ཨ་ནི་ཉི་འོད་རྫས་སྦྱོར་དེ་བྱུང་གི་ཡོད་རེད་བ། ད་ལྟ་འོད་སྦྱོར་དེ་ཕོ་ཊོ་སིན་ཐེ་སའིཛ་བྱེད་ཀྱི་ཡོད་རེད་བ། ད་ང་ཚོས་ཀློ་རོ་ཕིལ་A དེ་གིས་རི་ཕི་ལེག་བྱས་བཞག་པ་ཕར་ཕྱིར་ལོག་པ་དེ་ཚོན་དེ་ད་ལྗང་གུ་ཡིན་ཙང་ཨ་ནི་ང་ཚོའི་མིག་ལ་ཡ་ལྗང་གུ་དེ་མཐོང་བསྡད་ཀྱི་ཡོད་རེད་བ། སོ་ལོ་མ་ལྗང་གུ་ཡིན་དགོས་རྒྱུ་མཚན་དེ་ད་ཀློ་རོ་ཕིལ་A དེ་ཤུགས་ཆེན་པོ་ཞུ་གི་ཡོད་ཙང་རེད། ད་ཀློ་རོ་ཕིལ་ཟེར་ན་གཞན་གང་མ་རེད། ཁོ་ཚོན་ཅིག་ལ་རེད། པིག་མེན་ཅིག་ལ་ཞུ་གི་ཡོད་རེད། ཨ་ནི་ཁེ་རོ་ཊི་ནོ་ཡིཌ་ད་ང་ཚོའི་ལོ་མ་ཙམ་མ་ཡིན་པ་ད་འདི་ང་ཚོའི་གི་རྩི་ཤིང་ཁག་མང་པོ་ཅིག་ལ་གཟིགས་དང་། དམིགས་བསལ་གྱི་ཤིང་ཏོག་རིགས་དེ་གས་དེ་ང་ཚོའི་གི་ཊོ་མེ་ཊོ་ལ་གཟིགས་པ་ཡིན་ན་དམར་པོ་ཞེ་པོ་འདུག་བ། ད་ག་ནང་བཞིན་གྱི་རྩི་ཤིང་ཁག་གཞན་པ་དེ་ཚོ་ལ་ཚོན་དམིགས་བསལ་གྱི་ཚོན་དེ་འདྲའི་ཧར་པོ་ཞེ་པོ་དེ་འདྲ་ཡོང་གི་འདུག་བ། ད་དེ་གས་དེ་ང་ཚོའི་གི་ད་རྒྱུ་མཚན་དེ་ཀློ་རོ་ཕིལ་མིན་པའི་གི་པིག་མེན་གཞན་པ་ཅིག་ཡོད་པ་དེ་གསལ་པོ་རེད། དཔེར་ན་ཁེ་རོ་ཊི་ནོ་ཡིཌ་ཟེར་མཁན་པིག་མེན་དེ། དེ་ནང་བཞིན་གྱི་ད་ཡང་པིག་མེན་གཞན་པ་ཛན་ཐོ་ཕིལ་ཟེར་ཡ་དང་ཨན་ཐོ་སའི་ནིན་ཟེར་ཡ་དེ་འདྲས་ཀྱི་ད་ཚོན་མང་པོ་ཡོང་གི་རེད། པིག་མེན་མང་པོ་ཡོང་གི་རེད། ད་གང་ལྟར་ཀློ་རོ་ཕིལ་དེ་པིག་མེན་ཅིག་ཡིན་པ་བྱས། ཨ་ནི་པིག་མེན་དེ་ཡང་ལོ་མའི་ནང་ལ་ཡོད་པ་བྱས། ཨ་ནི་པིག་མེན་དེ་ལ་ཡང་རིགས་འདྲ་མིན་སྣ་ཚོགས་ཡོད་པ་ཅིག་བྱས། ད་དེ་ནས་བསྟན་འཛིན་མཚོ་ལྷ་ལགས་ཀྱིས་ཡང་ཅིག་དྲི་བ་ཞིག་འདུག་པོ་ཊེ་ཊོ་དེ་རུཊ་རེད་པས་སི་ཊེམ་རེད་པས། ད་དེ་ནམ་རྒྱུན་ནས་ང་ཚོས་ཀྱི་ཞོག་ཁོག་དེ་ནམ་རྒྱུན་མཆོད་དེ་ཞོག་ཁོག་ཚལ་ནང་ལ་ཡོད་བཞག་པ་དེ་ཞོག་ཁོག་དེ་ད་ང་ཚོ་སི་ཊེམ་ཟེར་གྱི་རེད། ད་སྤྱིར་བཏང་སི་ཊེམ་ཟེར་དམིགས་བསལ་ད་ང་ཚོས་ནམ་རྒྱུན་ཚན་རིག་ཐོག་ཞུས་པ་ཡིན་ན་དེ་ལ་ཡ་ཊུ་བར་ཟེར་གྱི་རེད་བ། ད་ཕྲེང་འདྲ་བོ་དེ་འདྲ་རེད། ང་ཚོའི་གི་སྡོང་པོ་ནང་ལ་ད་ཅིག་ང་ཚོས་ཕྲེང་འདྲ་བོ་དེ་འདྲ་ཊུ་བར་ཟེར་དུས། རྡོག་རྡོག་འདྲ་བོ་དེ་འདྲ་རེད་བ། སོ་དེ་སི་ཊེམ་ཊུ་བར་ཅིག་ལ་ངོས་འཛིན་གྱི་རེད། སྤྱིར་བཏང་ད་ང་ཚོའི་གི་ཁོངས་གཏོགས་བརྩིས་པ་ཡིན་ན་དེ་སྡོང་པོ་རང་ཁོངས་གཏོགས་ད་སི་ཊེམ་ནང་ལ་ཁོངས་གཏོགས་བརྩི་གི་རེད། ད་སུ་ཝིཊ་པོ་ཊེ་ཊོ་ཆ་བཞག་པ་ཡིན་ན་ད་དེ་རུཊ་ཁོངས་གཏོགས་བརྩིས་ན་འགྲིག་གི་རེད། སོ་ཞོག་ཁོག་དེ་ང་ཚོའི་གི་སི་ཊེམ་ཊུ་བར་རེད་བྱས་བྱས་ནས་ཕར་གསལ་པོ་བརྗོད་པ་ཡིན་ན་སི་ཊེམ་ཊུ་བར་ཟེར་གྱི་རེད། ཊུ་བར་དེ་གི་དག་ཆ་དེ་ཡང་TUBER བརྗོད་ཀྱི་རེད་བ། TUBER. It's a stem tuber. Potato. ཞོག་ཁོག་དེ་བྱས། ད་དེ་ནས་བློ་བཟང་སྒྲོལ་མ་ལགས་ཀྱིས་ཡང་དྲི་བ་ཅིག་འདུག Stoma or stomata བར་ལ་ཁྱད་པར་ག་རེ་ཡོད་རེད་བྱས་བྱས། ད་དེ་མང་ཚིག་དང་ཉུང་ཚིག་འདྲ་བོ་ཅིག་རེད། ད་ང་ཚོ་singular དང་plural འདྲ་བོ་ཅིག་སྐད་བཤད་ཀྱི་རེད་བ། Stoma ཟེར་དུས་singular འདྲ་བོ་ཅིག་རེད། རེད་བ། Stomata ཟེར་ན་stoma མང་པོ་ཡོད་པ་ཡིན་ན་ད་འདི་ལ་stomata ཟེར་གྱི་རེད་བ། མང་ཚིག་འདྲ་བོ་ཅིག་རེད། ཁྱད་པར་དེ་རེད། ཉུང་ཚིག་དང་མང་ཚིག་གི་ཐོག་ནས་ཁྱད་པར་བཤད། ད་དེ་ནས་བསྟན་འཛིན་བསོད་ནམས་ལགས་ཀྱིས་giving carbon dioxide to plant holes ལབ་ཡ་དེ་འདྲའི་སྒང་ལ་དོགས་པ་ཅིག་ཡོད་ས་རེད། ད་plant holes ཟེར་དུས་ད་གིན་ངས་ཚིག་དེ་ག་རེ་བེད་སྤྱོད་བཏང་སོང་ལབ་ན། བེད་སྤྱོད་བཏང་ཡིན་ལབ་ན། ད་འདི་ལ་ཡ་ངེད་ཀྱི་stoma བྱས་བྱས་རེད་བ། Stoma ཟེར་དེ་ད་ཨི་ཁུང་འདྲ་བོ་ཅིག་རེད་བ། ང་ཚོའི་གི་དབུགས་ཁུང་འདྲ་བོ་ཅིག་རེད། རྩི་ཤིང་གི་ལོ་མའི་ནང་གི་ད་stomata གི་གཙོ་བོ་ཁོའི་གི་བྱེད་ལས་ག་རེ་ཡོད་རེད་ཟེར་ན། ད་བྱེད་ལས་གཙོ་བོ་ད་གཉིས་ཅིག་བཤད་པ་ཡིན་ན། དང་པོ་དེ་ལ་ཡ་transpiration། Transpiration ཟེར་དུས་ཨ་ནི་རྩི་ཤིང་གི་ལོ་མའི་བརྒྱུད་ནས་ཡ་ཆུ་ཡར་འགྲོ་མར་འགྲོ་བྱེད་ཡ་ཅིག་བྱས། འདི་ཅིག་བྱས། Water ཅིག་དང་ཆུ་ཅིག་ལོ་མའི་ནང་ནས་མར་ཐོན་ཕྱིན་པ་ད་ཆུ་ཐོན་ཡ་འདི་ཡང་ང་ཚོའི་གི་རླུང་གི་བརྒྱུད་ནས་ད་རླུང་ལ་ཕར་བསྒྱུར་བྱས་ནས་vapor form ལ་ཕར་བསྒྱུར་བྱས་ནས་མར་ཐོན་པ་འདི་transpiration ཟེར་གྱི་རེད་བ། ད་ད་ནང་བཞིན་གྱི་ཨ་ནི་བྱེད་ལས་གཉིས་པ་དེ་ད་འདི་རེད། ང་ཚོ་exchange of gas། རླུང་ཡར་མར་བརྗེ་ལེན་བྱེད་ཡ་དེ་རེད་བ། ད་རླུང་བརྗེ་ལེན་བྱེད་ལབ་དུས་རྩི་ཤིང་ལ་གཙོ་བོ་དེ་ག་རེ་དགོས་ཀྱི་རེད་ཟེར་ན། ཁོ་ལ་ཡ་carbon dioxide gas དེ་དགོས་ཀྱི་རེད་བ། ད་གི་འོད་སྦྱོར་བྱས་པ་ལ་ཡ་ད་ལྟ་carbon dioxide རླུང་དེ་དགོས་ཀྱི་ཡོད་ཙང་ཨ་ནི་ཁོས་stoma གི་བརྒྱུད་ནས་ཚུར་ལེན། ཨ་ནི་oxygen དེ་ཡང་stoma གི་བརྒྱུད་ནས་ཕར་ཕྱིར་བཏང་པ། འོ་དེ་འདྲའི་གི་ད་ལྟ་བརྗེ་ལེན་བྱེད་ཡ་དེ་ད་ཨི་ཁུང་ད་ལྟ་དེ་ལོ་མའི་ནང་གི་དབུགས་ཁུང་དེ་གི་བརྒྱུད་ནས་བྱེད་དགོས་རེད། ད་དེ་ལ་ཡ་stoma ཟེར། དེ་ནས་བསྟན་འཛིན་འགྱུར་མེད་ལགས་ཀྱིས་ཡང་དྲི་བ་བྱེད་འདུག་ད་འདི་abiotic གོ་དོན་ག་རེ་ཟེར། ད་ད་གིན་ངས་ཐོག་མར་དེ་དྲི་བ་བསོད་ནམས་དཔལ་སྒྲོན་ལགས་ཀྱི་དྲི་བ་དེ་biotic གི་གོ་དོན་ག་རེ་ཟེར་དེ་དེ་གི་ལྡོག་ཕྱོགས་རང་རེད། Biotic, abiotic, they are just the opposite. ལྡོག་ཕྱོགས་རང་རེད། Biotic དེ་དེ་ང་ཚོའི་གི་ཅིག་living component ཅིག་ལ་ཆ་བཞག་པ་ཡིན་ན་ཆ་བཞག་ཡིན་པ། སྐྱེ་ལྡན་ཡིན་པའི་དངོས་པོ་ཅིག་ལ་ཡ། ད་abiotic དེ་གི་ལྡོག་ཕྱོགས་རང་རེད། སྐྱེ་ལྡན་མ་ཡིན་པའི་དངོས་པོ་ཅིག་ལ་ཆ་བཞག་གི་རེད་བ། འོ་ད་དེ་ནང་ལོགས་ལ་ཡ་དཔེ་མཚོན་ད་ས་རྡོ་ཆུ་ཉི་མའི་འོད་དེ་རྩྭ་བྱེ་མ་རིགས་དེ་ཆ་ཚང་ལོ་ད་སྐྱེ་ལྡན་མ་ཡིན་པའི་དངོས་པོ་ཡིན་ཙང་དེ་གའི་གྲངས་ལ་ཡ་abiotic ཞུ་གི་རེད། འོ་འདུག་སེ་ཡིན། ད་དྲི་བ་ཁག་ཅིག་ལ་ལན་གྲུབ་ཚར་བ་ཡིན། ད་ད་ལྟ་དེ་ངས་མུ་མཐུད་ནས་མར་སློབ་ཁྲིད་བྱེད་ཀྱི་ཡིན། ད་ནི་དེ་ལ་ད་ང་ཚོས་འཛིན་གྲྭ་བདུན་པའི་གི་སློབ་ཚན་གཅིག་སྒང་ལ་ཡ་ངས་མར་སློབ་ཁྲིད་བྱེད་ཀྱི་ཡིན། ལྷན་རྒྱས་ཚོ་ཡག་པོ་གསན་རོགས་བྱེད། ཨ་ནི་ཡང་བསྐྱར་སླར་ཡང་ཁྱེད་རང་ཚོ་འབོད་སྐུལ་ཞུ་ཡ་ལ་ཡ་དྲི་བ་གང་མང་མང་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་གཤམ་འོག་ཏུ་ཨ་ནི་མཆན་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ཨ་ནི་ང་ཚོས་དྲི་བ་གང་མང་མང་ལན་རྒྱག་པའི་གི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ད་དེ་ང་ཚོ་འཛིན་གྲྭ་བདུན་པའི་གི་བརྗོད་གཞི་འདི་དང་པོ་མར་ཅིག་ཞུས་པ་ཡིན་ན། ད་སློབ་ཚན་འདི་འདི་ཡིན་ད། ང་ཚོ་nutrition in plants། Nutrition in plants། ད་ད་གིན་གོང་དུ་ང་ཚོས་འཛིན་གྲྭ་དྲུག་པའི་གི་སློབ་ཚན་ཁྲིད་པའི་སྐབས་སུ་རྩི་ཤིང་སྐོར་ལ་ཡ་ངས་འགྲེལ་བཤད་བརྒྱབ་ཡོད། རྩི་ཤིང་སྐོར་ལ་འགྲེལ་བཤད་ག་རེ་ག་རེ་བརྒྱབ་ཡོད་མེད་དེ། ཨ་ནི་ད་གིན་ངས་རྩི་ཤིང་གི་ཉི་མའི་འོད་ཚུར་ལེན་པའི་ཐོག་ནས་དང་ནང་བཞིན་འོད་སྦྱོར་གྱི་ཐོག་ནས་ནི་ཟས་བཟོ་གི་རེད་བྱས་བྱས་འདི་འདྲའི་གི་རྩི་ཤིང་གི་ཅིག་གི་ཡན་ལག་ཁག་དེ་གའི་དེ་མར་རི་མོ་ཐོག་ནས་མར་སྟོན་བྱས་བྱས་ནས་བྲིས་པ་ཡིན། ད་ད་རེས་དེ་ལ་ཡ་འཛིན་གྲྭ་བདུན་པའི་ནང་ལ་ཏོག་ཙམ་ཞིག་ཕར་ང་ཚོས་རྩི་ཤིང་གི་སྐོར་ལ་ཡ་ཏོག་ཙམ་གྲ་རྒྱས་རུ་ཕར་ཕྱིན་པ་ཡིན་ན། ད་རྩི་ཤིང་གི་nutrition ཟེར་དུས་ད་ང་ཚོ་དང་པོ་ཚིག་དེ་གསལ་པོ་བྱས་བཟོས་པ་ཡིན་ན། Nutrition ཟེར་དུས་ག་རེ་རེད། ད་ཕལ་ཆེར་ཁྱེད་རང་ཚོ་འཛིན་གྲྭ་བདུན་པའི་སྤུ་གུ་ཅིག་ཡིན་པ་ཡིན་ན། ང་ཚོ་འཛིན་གྲྭ་དྲུག་པའི་ཁྱེད་རང་ཚོ་འཛིན་གྲྭ་དྲུག་པའི་སྐབས་སུ་ཡ་སློབ་ཚན་གཉིས་པ་དེ་ཟས་ཀྱི་གྲུབ་རྫས་སྐོར་ལ་ཡ་ཁྱེད་རང་ཚོ་ཏན་ཏན་སྦྱངས་ཡོད་རེད། ཨ་ནི་ཟས་ཀྱི་གྲུབ་རྫས་སྒང་ལ་ཡ་ཏོག་ཙམ་ཞིག་ང་ཚོ་བསྐྱར་སྦྱོང་བྱས་པ་ཡིན་ན། ཟས་ཀྱི་གྲུབ་རྫས་ནང་ལ་ཡ་ཅིག་བལྟས་པ་ཡིན་ན་འདྲ་མིན་སྣ་ཚོགས་འདུག་བ། ཟས་ཀྱི་གྲུབ་རྫས་དཔེར་ན་ཁ་ཤས་ཅིག་མིང་འབོད་པ་ཡིན་ན། ང་ཚོ་carbohydrate ཟེར་གྱི་འདུག་བ། Carbohydrate ཟེར་གྱི་དེ་ད་མངར་བཅུད་དེ་བྱས་རེད་བ། དེ་ནས་ང་ཚོའི་གི་སྤྲི་དཀར་ཟེར་གྱི་རེད་བ། Protein། འདི་ཅིག་ཡང་ཡོད་པ་བྱས། དེ་ནས་ཞག་ཚིལ་དེ་གའི་དེ་fats དེ་གའི་དེ་ཡང་ཡོད་པ་བྱས། ཨ་ནི་དེ་ནས་ང་ཚོའི་གི་ད་སྨན་བཅུད་ཟེར་གྱི་རེད་བ། Vitamins། དེ་ནས་གཏེར་རྫས་minerals། ད་ག་ནང་བཞིན་གྱི་ང་ཚོའི་གི་ད་ཅིག་ཐག་རིང་སོགས་ཐག་རིང་ཟེར་ན་ད་fibers དེ་གའི་དེ་རེད་བ། ད་ག་ནང་བཞིན་ཆུ། ད་དེ་གའི་དེ་ང་ཚོའི་གི་འཛིན་གྲྭ་བདུན་པའི་གི་སློབ་ཚན་ནང་ལ་ཡ་ད་ལྟ་གོང་དུ་སྐད་ཆ་སླེབས་ཀྱི་རེད་དེ། ཡིན་ན་ཡང་འཛིན་གྲྭ་དྲུག་པའི་སྐབས་སུ་ཡང་ང་ཚོ་ཅིག་མདོར་ཙམ་ང་ཚོས་ཀྱི་སྦྱངས་ཚར་བ་རེད་བ། ད་དེ་ང་ཚོས་ཀྱི་སེམས་པ་ལ་བཞག་པའི་ཐོག་ནས་ཨ་ནི་ད་རིང་དེ་nutrition in plants བྱས་བྱས་ནས་ཡིན་ད། ད་nutrition གྱི་གོ་དོན་དེ་ཅིག་དང་པོ་ང་ཚོ་གསལ་པོ་བྱས་པ་ཡིན་ན། Nutrition གྱི་གོ་དོན་དེ་མ་གསལ་གོང་ལ་ཡ་ཚིག་གཞན་ཅིག་ང་ཚོས་ཀྱི་ Nutrient ལབ་ཡ་དེ། འདི་གཅིག་མཁྱེན་པ་ཡིན་ན། Nutrient ཟེར་ཡ་དེ་ད་དེ་ང་ཚོ་བོད་སྐད་ཐོག་ཞུས་པ་ཡིན་ན། བཅུད་རྫས་འདྲ་པོ་ཅིག་རེད་བ། ད་བཅུད་རྫས་ང་ཚོ་ཟས་ནང་ལ་ཡ། ཟས་ནང་ལ་ཡ་བཅུད་རྫས་རིགས་མི་འདྲ་བ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་མངར་ཆུ་དང་སོགས་པ་སྤྲི་དཀར་དང་ཞག་ཚིལ་དང་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་གས་དེ་ད་ང་ཚོ་Nutrient ཟེར་གྱི་རེད་བ། བཅུད་རྫས། ཟས་ཟ་དགོས་དོན་ཁོ་རང་ང་ཚོའི་གི་བཅུད་རྫས་དེ་རག་ཡ་ཆེད་དུ། ཟས་ནས་བཅུད་རྫས་རག་ཡ་ཆེད་དུ། ད་ང་ཚོས་ཁ་ཅིག་གིས་དེ་འདྲའི་ཡོང་གི་འདུག་བ། ཡང་junk food ལབ་ཡ་དེ་འདྲའི་ཚིག་དེ་འདྲའི་དབྱིན་ཇི་ཚིག་དེ་གས་དེ། ད་junk food དང་དེ་གའི་ནང་ལ་ཡ་བཅུད་རྫས་དེ་ཧ་ལམ་ད་དཔེ་ཉུང་དྲགས་ཡང་ན་མེད་པ་འདྲ་པོ་ཅིག་རེད་བ། ད་བཅུད་རྫས་དེ་འདྲའི་ཅིག་ལ་ང་ཚོ་junk food ཟེར་གྱི་རེད་བ། ད་ང་ཚོ་ཟས་ཟ་དགོས་དོན་དམིགས་ཡུལ་ཁོ་རང་ནས་ཟས་ནས་ང་ཚོ་ལ་བཅུད་རྫས་ཐོབ། ད་ག་ནང་བཞིན་གྱི་ནུས་པ་དེ་ཐོབ། ད་energy དེ་གས་དེ་རེད་བ། རག་བྱས་ནས་ཨ་ནི་ང་ཚོ་གཟུགས་པོ་དེ་ཅིག་འཚོ་བ་ཅིག་རང་སྐྱོང་བྱེད་ཐུབ་ཀྱི་རེད་བ། དེ་མ་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་ང་ཚོ་གཟུགས་པོ་ལ་དགོས་ཡ་དེ་ཟས་བཅུད་དེ་གས་དེ་མ་རག་པ་ཡིན་ན། བཅུད་རྫས་དེ་གས་དེ་མ་རག་པ་ཡིན་ན་ཕལ་ཆེར་ང་ཚོ་གཟུགས་པོ་དེ་འཚོ་ཐུབ་ཀྱི་མ་རེད་བ། ཨ་ནི་ཁག་པོ་ཆགས་ཀྱི་རེད་བ། འོ་དེ་སོང་དབང་པོ་དེ་གས་དེ་ཐང་ཐང་ལས་ཀ་བྱེད་ཐུབ་ཀྱི་མ་རེད་བ། སོ་བཅུད་རྫས་དེ་nutrients ཟེར། ད་nutrition གི་གོ་དོན་དེ་ག་རེ་རེད་ཟེར་བ་ཡིན་ན། Nutrition འདི་ང་ཚོ་ཟས་ནས་བཅུད་རྫས་ལེན་སྟངས་དེ་ལ་ཡ་ད་བརྒྱུད་ལམ་འདྲ་བོ་ཅིག་རེད་བ། Nutrition, it's a kind of a process by which we organism takes in food and obtain nutrients from the food that we eat and make use of it. So དེ་འདྲ་ཅིག་ལ་nutrition ཟེར། ད་དེ་བརྒྱུད་རིམ་འདྲ་བོ་ཅིག་རེད། བརྒྱུད་རིམ་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། ཟས་ཟས་པ་ཟས་བཞག་པ་དེ་ནས་ང་ཚོས་བཅུད་རྫས་དེ་གས་དེ་ཐོབ། ཨ་ནི་བཅུད་རྫས་དེ་གས་ཀྱིས་ང་ཚོ་ད་ཅིག་རྫས་འགྱུར་གྱི་ཐོག་ནས་ཨ་ནི་དེ་ནས་ང་ཚོ་ནུས་པ་དེ་རག་ད་དེ་ནུས་པ་དེ་གས་དེ་ང་ཚོ་ད་རག་པའི་ཐོག་ནས་ཨ་ནི་གཟུགས་པོ་གི་ད་ཅིག་བེད་སྤྱོད་བཏང་སྟངས་དེ་འདྲས་ཅིག་སྒང་ལ་ཡ་བརྒྱུད་རིམ་ཅིག་ལ་ཡ་ང་ཚོའི་གི་nutrition ཟེར། ད་nutrition ཟེར་དུས་ཨ་ནི་བཅུད་ལེན་སྟངས་དེ་ལ་ཟེར། བཅུད་ལེན་སྟངས་དེ་ལ་ཡ། དེ་ལ་ཡ་ང་ཚོ་nutrition ཟེར། ད་དེའི་ཚིག་དེ་གསལ་པོ་ཅིག་ཆགས་སོང་ན། ཡང་མཇུག་ལ་ཡ་འདི་འདྲའི་སྒང་ལ་ཡང་དོགས་འདྲི་ཡོད་པ་ཡིན་ན་བར་དུ་བ་ང་ཚོས་ཁྱེད་ཚོ་ཡིན་གཅིག་མིན་གཅིག་དྲི་བ་དེ་མཆན་རྒྱག་རོགས་བྱེད། Nutrition བྱས། ད་རྩི་ཤིང་ནང་གི་nutrition འདི་གི་དོན་དག་དེ་གསལ་པོ་བྱས། ད་ང་ཚོ་དེ་འགྲོ་གི་ཡིན་ད། Nutrition ལ་ཡ་ཨ་ནི་ཡ་དབྱེ་བ་ཡོད་དམ་མེད་བྱས་བྱས་ནས་རེད་བ། ད་nutrition ལ་ཡ་དབྱེ་བ་ཡོད་པ་ཡིན་ན། དབྱེ་བ་གཉིས་ཡོད་རེད། རེད་བ། ད་དབྱེ་བ་གཉིས་དེ་ང་ཚོས་མ། སྤྱིར་བཏང་ང་ཚོས་ད་འཛིན་གྲྭ་ཁག་དུ་བ་ལ་སློབ་ཁྲིད་བྱེད་པའི་སྐབས་སུ་དང་དེ་ལ་ཡ་ཐད་ཀར་རྒྱང་འཛིན་གྱི་བརྒྱུད་ནས་མར་སློབ་ཁྲིད་བྱེད་པ་གཉིས་དེ་ཏོག་ཙམ་འདྲ་གི་མ་རེད། རེད་བ། ང་ཚོ་དེ་ལ་ཡ་ད་ང་ཚོ་འཛིན་གྲྭ་ནང་ལོགས་ལ་ཚགས་ཚུད་པ་ཡོང་དགོས་རེད། རྒྱུ་མཚན་དེ་ད་སྤུ་གུ་མཉམ་དུ་ལ་མར་བསྡད་བྱས་ནས་གྲོས་བསྡུར་བྱེད། ཨ་ནི་སྤུ་གུ་སོ་སོའི་དྲི་བ་དེ་ཐད་ཀར་ཕར་བཀོད་བྱས་ནས་དེ་འདྲས་ཀྱི་བརྟག་དཔྱད་བྱེད་ཡ་ལ་སོགས་པ་དེ་འདྲས་མང་པོ་ཅིག་གྲུབ་ཆ་མང་པོ་ཅིག་ཡོད་རེད། རེད་བ། ཚང་བསྡད་ཡོད་རེད། ཆ་རྐྱེན་མང་པོ་ཅིག་ད་ལྟ་དེ་ལ་ཡ་དེ་འདྲས་མེད་དུས་ཙམ་པ་ལ་ཏོག་ཙམ་ཞིག་ག་ཟེར་གི་རེད། ང་ཚོའི་གི་ད་དོགས་པ་ཞེ་པོ་ཡོང་གི་འདུག་ངས་འདི་ལ་ཡ་མར་སློབ་ཁྲིད་བྱས་པ་ཚང་མ་ཅིག་ཁྱེད་རང་ཚོ་ལ་མྱུར་པོ་ཡོང་གི་ཡོད་དམ་མེད་བྱས་བྱས་འདི་ཅིག་ངའི་སེམས་པ་ནང་ལ་དོགས་པ་ཆེན་པོ་ཅིག་རེད་ཤག་ད་གང་ལྟར་གལ་སྲིད་དོགས་པ་ཡོད་པ་ཡིན་ན་ད་གིན་ངས་དྲི་བ་འདི་མཆན་ཡིན་གཅིག་མིན་གཅིག་རྒྱག་རོགས་བྱས་ཞུ་ཡ་ཡིན། འདུག་བྱས་ད་ང་ཚོས་བརྗོད་གཞི་སྒང་ལ་སླེབས་པ་ཡིན་ན་nutrition གོ་དོན་འདི་གསལ་པོ་བྱས། ད་nutrition འདི་ལ་ཡ་བཅུད་ལེན་འདི་ལ་ཡ་དབྱེ་བ་ཡོད་དམ་མེད་བྱས་བྱས་རེད་བ། ད་བཅུད་ལེན་འདི་ལ་དབྱེ་བ་གཉིས་དེ་ང་ཚོ་མར་ཞུས་པ་ཡིན་ན་autotrophic དང་heterotrophic། འདུག་བྱས་བྱས་ཡིན་ད། Autotrophic དང་heterotrophic nutrition བྱས། ད་autotrophic nutrition ཟེར་དུས་རང་འཚོའི་བཅུད་ལེན་རེད་བ། དེ་ནས་heterotrophic nutrition ཟེར་དུས་ཙམ་པ་ལ་གཞན་འཚོའི་བཅུད་ལེན་བྱས། གཞན་ལ་ཅིག་བརྟེན་བསྡད་པ་ཅིག Auto། ད་ཨིན་ཇི་ནང་ལ་auto means self། Auto གི་དོན་དག་དེ་self རང་ཉིད་ཀྱིས་བྱེད་དགོས་རེད་བ། Trophic means nourish བྱས་པ་རེད་བ། ཟས་བཅུད་ཐོབ་པ་འདྲ་བོ་ཅིག་རེད་བ། གཟུགས་པོ་འདི་ལ་ཡ་ཟས་བཅུད་ཐོབ་པ་འདྲ་བོ་ཞིག་nourish བྱས་པ་ཅིག་ལབ་དགོས་རེད། ད་འདི་གྷི་རིག་གི་ཚིག་ཅིག་རེད་བ། Autotrophic, self nourishment. Heterotrophic, others nourishment. ད་དེ་ལ་ཡ་others ཟེར་དུས་ད་གཞན་གྱི་རྩ་ནས་སོ་སོ་ལ་ཡ་ཟས་བཅུད་དེ་ཐོབ་པ་འདྲ་བོ་ཅིག་རེད་བ། དེ་འདྲའི་ཅིག་ལ་ཡ་heterotrophic ཟེར། སོ་རང་འཚོའི་བཅུད་ལེན་དང་གཞན་འཚོའི་བཅུད་ལེན་བྱས་བྱས། བཅུད་ལེན་སྟངས་འདི་ལ་ཡ་ང་ཚོས་ཀྱི་དབྱེ་བ་གཉིས་བྱས་རེད་བ། ད་དེ་ངས་ང་ཚོས་ཀྱི་ད་རིང་གི་བརྗོད་གཞི་དེ་བཅུད་ལེན་དེ་ག་རེ་ཐོག་ལ་རེད་ཤག་ཟེར་ན་རྩི་ཤིང་གི་ཐོག་ལ་རེད་དོ་བ། རྩི་ཤིང་གི་ཐོག་ལ་ཡིན་དུས་ཙམ་པ་ལ་ཡ། དེ་གཉིས་ཀ་ཡོད་རེད་པས་ལབ་ནས་དྲི་བ་ཅིག་སོ་སོར་བཀོད་ན་འགྲིག་གི་རེད། ད་དེ་ལ་ཡ་བསམ་བློ་ཞིག་བཏང་དཔྱད་པ་བྱས། ང་ཚོ་མང་པོ་ཅིག་གོ་ཡོད་རེད། མཐོང་ཡོད་རེད། རེད་བ། དེ་འདྲས་ཀྱི་ད་ཅིག་བསམ་བློ་བཏང་པའི་ཐོག་ནས་ཨ་ནི་རྩི་ཤིང་ནང་ལ་ བཅུད་ལེན་དེ་རིགས་གཉིས་དེ་གཉིས་ཀ་བྱུང་གི་རེད་པས་མ་རེད་ར། འདི་བསམ་བཏང་བས་ན། འདི་ཉག་གཅིག་འདྲ་བོ་ཞིག་རེད། ད་འདི་ཡིན་ཤག་ཤག་འདྲ་བོ་ཞིག་རེད། ཨོ་ཊོ་ཊོ་ཕིག་ག་ཟེར་ན་ད་གིན་གོང་དུ་རང་ངེད་ཀྱིས་ད་ང་ཚོ་འཛིན་གྲྭ་དྲུག་པའི་སྐབས་སུ་ཡང་སྦྱངས་ཡོད་རེད། དེ་ལ་ཡ་ཕོ་ཊོ་སིན་ཐེ་སིས། འོད་སྦྱོར། རྩི་ཤིང་གི་ཚོགས་ཀྱིས་འོད་སྦྱོར་བྱེད་ཀྱི་རེད་བ། སོ་འོད་སྦྱོར་ཟེར་དུས་ད་གཞན་ལ་ལྟོས་མི་དགོས་ས། འཚོ་བ་རང་སྐྱོང་འདྲ་བོ་ཅིག་རེད་བ། ཕོ་ཊོ་སིན་ཐེ་སིས་ལ་ད་ཨོ་ཊོ་ཊོ་ཕིག་ཟེར་དུས་འཚོ་བ་རང་སྐྱོང་འདྲ་བོ་ཅིག་རེད། ད་ང་ཚོས་ཀྱི་མདོར་བསྡུས་པོ་ཞུས་པ་ཡིན་ན་གཞན་ལ་ལྟོས་མི་དགོས་པ་སོ་སོ་རང་ཉིད་ཀྱིས་ད་ཟས་བཅུད་དེ་ཐོབ་པ་ལེན་ཐུབ་པ་འདི་འདྲས་ཅིག་གི་འཚོ་གནས་བྱེད་ཐུབ་པ་དེ་འདྲས་ཅིག་ད་ཨོ་ཊོ་ཊོ་ཕིག་ནིའུ་ཊི་ཤན་ཟེར་གྱི་རེད་བ། ད་རྩི་ཤིང་ནང་ལ་ཕོ་ཊོ་སིན་ཐེ་སིས་དེ་བྱུང་གི་ཡོད་ཙང་རྩི་ཤིང་ནང་ལ་ཨ་ནི་བཅུད་ལེན་འདི་རང་ཚོད་བཅུད་ལེན་འདི་ཡོད་པ་འདི་གསལ་པོ་བྱས། ད་དྲི་བ་དེ་ལ་ཡོང་གི་རེད། དོགས་པ་དེ་ལ་ཡོང་གི་རེད་བ། རྩི་ཤིང་ནང་ལ་ཧེ་ཊི་རོ་ཊོ་ཕིག་ནིའུ་ཊི་ཤན་གཞན་ཚོད་བཅུད་ལེན་འདི་ཡོད་དམ་མེད་ཟེར་ཏེ། ད་དེ་ལ་བསམ་བློ་ཞིག་བཏང་པ་ཡིན་ན། གཞན་ལ་བརྟེན་གྱི་རེད་དམ་མ་རེད་རྩི་ཤིང་ཁག་ཅིག་ད་འདི་དཔེ་ཁ་ཤས་ཤིག་བགྲང་ཡ་ཡོང་གི་རེད་རེད་བ། ཨ་ནི་ང་ཚོས་ད་རིང་དེ་ལ་ཡ་བརྗོད་གཞི་འདི་འདིའི་ཐོག་ལ་ཡ་ཨོ་ཊོ་ཊོ་ཕིག་ནིའུ་ཊི་ཤན་རང་ཚོད་བཅུད་ལེན་ཐོག་ལ་ཡ་མར་ཅིག་ཕྱིན། འདི་ཁྱེད་རང་ཚོ་ད་རིང་དེ་ལ་ཡ་བསམ་བློ་བཏང་ཡ་གི་གཞི་ཅིག་ཡིན། ཨ་ནི་མཇུག་མ་དེ་ལ་ཡ་ང་ཚོ་ད་རེས་གཟའ་མིག་དམར་རྟག་པ་ཞིག་དེ་ལ་ཡ་འཛོམས་ཀྱི་རེད་བ། དེ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོས་དེ་རྗེས་མ་གི་གཟའ་མིག་དམར་སྐབས་སུ་ཡང་ངས་དེ་ཧེ་ཊི་རོ་ཊོ་ཕིག་ནིའུ་ཊི་ཤན་སྐོར་ལ་མར་འགྲེལ་བཤད་རྒྱབ་ཀྱི་ཡིན། ཨ་ནི་སྐབས་དེ་དུས་ཙམ་པ་ལ་ཁྱེད་རང་ཚོ་ཨ་ནི་སོ་སོའི་ངོས་ནས་ཡང་ཅིག་གྲ་སྒྲིག་བྱས་ནས་ཡོང་པ་ཡིན་ན་ཨ་ནི་ངས་མར་འགྲེལ་བཤད་རྒྱབ་པའི་སྐབས་སུ་མགོ་ཡག་ག་ཚུད་མདོག་ཁ་པོ་རེད། ཨ་ནི་འདི་བསམ་བློ་བཏང་ཡག་གི་གཞི་ཅིག་ཡིན། ད་རྩི་ཤིང་ནང་ལ་ཡང་ཧེ་ཊི་རོ་ཊོ་ཕིག་ནིའུ་ཊི་ཤན་གཞན་ཚོད་བཅུད་ལེན་འདི་ཡོད་དམ་མེད། བསམ་བློ་ཞིག་བཏང་ཡ་བྱས། ད་ད་རིང་དེའི་གི་བརྗོད་གཞི་འདི་ང་ཚོ་འདིའི་སྒང་ལ་འགྲོ་གི་ཡིན། Autotrophic nutrition, photosynthesis. ད་འོ་ད་ངས་འཛིན་གྲྭ་དྲུག་པའི་སྐབས་སུ་ཁྱེད་རང་ཚོ་སྦྱངས་ཚར་བ་རེད། ཕོ་ཊོ་སིན་ཐེ་སིས་དེ་རེད་བ། ཕོ་ཊོ་སིན་ཐེ་སིས་མདོར་བསྡུས་ཅིག་ཡིན་ད་རེད་བ། ཕོ་ཊོ་སིན་ཐེ་སིས་དེ་རྩི་ཤིང་གི་ལོ་མའི་ནང་ལ་བྱུང་གི་ཡོད་པ་བྱས། ད་རྩི་ཤིང་གི་ལོ་མའི་ནང་ལ་ད་བྱུང་གི་ཡོད་པ་ལབ་ཡ་དེ་སྤྱིར་བཏང་ཁྱབ་ཡོད་དམ་མ་རེད་རེད་བ། ཅིག་ཡང་རྩི་ཤིང་ཁག་ཅིག་ཡང་སྡོང་པོ་ལྗང་ཁུ་རིགས་དེ་གའི་དེ་འདུག་བ། འདི་གའི་ནང་ལ་ཡང་ཕོ་ཊོ་སིན་ཐེ་སིས་དེ་སྡོང་པོའི་ནང་ལ་ཡང་མ་ཉུང་བ་ཅིག་བྱུང་གི་ཡོད་རེད། ཡིན་པས་ཡིན་ནའི་ཕལ་ཆེ་བ་ཤུགས་ཆེ་བ་དེ་ད་ལྟ་གི་འོད་སྦྱོར་དེ་ལོ་མའི་ནང་ལ་བྱུང་གི་ཡོད་རེད་ཞེས་ཞུ་ཡ་ཡིན། ད་ད་གི་ག་རེ་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། འོད་སྦྱོར་དེ་བྱུང་བ་ལ་ཡང་ད་ཉི་མའི་འོད་དེ་གལ་ཆེན་པོ་གཅིག་རེད་བ། འཛིན་གྲྭ་བདུན་པའི་སྤུ་གུ་ཚོ་ད་གིན་གོང་དུ་འཛིན་གྲྭ་དྲུག་པའི་གི་སློབ་ཚན་དེ་ཁྱེད་རང་ཚོ་གི་ལྟ་ཡ་བྱུང་མེད་པ་ཡིན་ན་ཨ་ནི་དེ་ད་ག་རང་ངས་མུ་མཐུད་ནས་མར་འགྲེལ་བཤད་རྒྱབ་བཞག་གི་ཡིན། འོད་སྦྱོར་ཐོག་ལ་ཡ། ཉི་མའི་འོད་དེ་ཚུར་ཅིག་ལེན། ད་ལེན་མཁན་དེ་ཡ་ང་ཚོ་འདི་ཡིན་ད། དེའི་ནང་གི་ལོ་མའི་ནང་གི་ད་ལྟ་ལྗང་རྫས་ཅིག་ཡོད་རེད་བ། ལྗང་རྫས་ཟེར་ན་ཀློ་རོ་ཕིལ། ལོ་མའི་ནང་ལ་ཡ། Let's say ད་ང་ཚོས་ཀྱི་འདི་གའི་ངས་རིལ་རིལ་ཆུང་ཆུང་དེ་འདྲ་བྲིས་ཡིན། ད་འདི་བཟོ་ལྟ་ལྗང་རྫས་ཀྱི་བཟོ་དབྱིབས་དེ་འདྲའི་འདྲ་ཞིག་ཡོད་རེད། ངས་ཞུ་གི་མེད། ཡིན་ནའི་ད་འདི་ཅིག་འགྲེལ་བཤད་རང་ཚུལ་དུ་ཡིན་ད། འདི་འདྲས་ཀྱི་ལོ་མའི་ནང་ལ་ཡ། ལྗང་རྫས་ཡིན་ད། ལྗང་རྫས་རིགས། ད་ངས་ཀློ་རོ་ཕིལ་སྐོར་ལ་ད་གིན་ངས་བུ་མོ་གཅིག་གི་ད་ལྟ་སློབ་མ་གཅིག་གིས་དྲི་བ་ཞིག་བཀོད་སོང་བ། འདིའི་ཐོག་ལ་ངས་ཕལ་ཆེར་ཏོག་ཙམ་ཞིག་ཞིབ་ཕྲ་ཐོག་ནས་མར་འགྲེལ་བཤད་ཞིག་བརྒྱབ་ཡིན་བསམ་གྱི་འདུག་འདི་བྱས། ད་ལྗང་རྫས་འདི་གིས་ནི་ཉི་མའི་འོད་དེ་ཚུར་ལེན་པ་བྱས། དེ་ནས་རྩ་བ་ནས་ཡར་བྱས་ཤིང་རྩི་ཤིང་གི་རྩ་བ་ནས་ཡར་བྱས་བྱས་ན་སྡོང་པོའི་གི་རྒྱུད་ནས་ཕར་ལོ་མ་ནང་ལ་ཕར་སླེབས་ཡས་དེ་ང་ཚོས་ཆུ་དེ་བྱས། གཙོ་བོ་དེ་ད་ཆུ་དེ་བྱས། ཨ་ནི་གཏེར་རྫས་དང་མང་པོ་ཅིག་ཡར་འཐེན་དགོས་རེད་བ། ཆུ་མཉམ་དུ་ལ་ཡ། འོ་དེ་བྱས། ད་དེ་ཆུ་དེ་དགོས་ཡ་དེ་བྱས། ད་ལོ་མའི་ནང་ལོགས་ལ་ཡ། དེ་གཉིས་པོ་དེ་སླེབས་ཚར་བ་བྱས། ད་གཞན་གཅིག་ང་ཚོའི་གི་ལོ་མའི་གི་ཨི་ཁུང་དེ་གའི་གི་བརྒྱུད་ནས་ཡ། ཨ་ནི་ག་རེ་ཡོང་གི་རེད་ཟེར་ན་ཕྱི་ལོགས་ནས་carbon dioxide དེའི་རླུང་དེ་ཡོང་གི་རེད་བ། ད་དེ་ལ་ཡ་ང་ཚོའི་དབང་པོ་འདི་ལ་ཡ་སི་ཊོ་མ་བྱས། ཉུང་ཚིག་འདི་ཡིན་ད། སི་ཊོ་མ། སི་ཊོ་མ་ཊ་མང་ཚིག་འདུག་བྱས་བཞིན་ད་ཨི་ཁུང་གི་བརྒྱུད་ནས་ཡ་carbon dioxide ད་འདི་ཆ་རྐྱེན་གསུམ་འདི་ཚང་སོང་ཨ། དེ་ལོ་མའི་ནང་ལོགས་ལ་ཡ་ཟས་ག་རེ་བཟོ་གི་རེད། ད་འཛིན་གྲྭ་བདུན་པའི་ནང་ལ་ང་ཚོས་ཀྱི་མར་ཨི་ཀུ་ཨེ་ཤན་འདི་མར་བྲིས་ན་ཡང་འགྲིག་གི་འདུག་ར། རི་ཨེག་ཤན་འདི་གི་ཨི་ཀུ་ཨེ་ཤན་འདི་མར་བྲིས་བཞག་ན་ཡང་འགྲིག་གི་འདུག་ད་འཛིན་གྲྭ་བདུན་པའི་ལ་ང་ཚོས་ཀྱི་ཕལ་ཆེར་འདི་གའི་རྫས་སྐོར་ལ་ཡ་སློབ་ཁྲིད་བྱེད་ཀྱི་ཡོད་ཙང་ག་ར་བ། ད་ངས་ཨི་ཀུ་ཨེ་ཤན་འདི་འདི་ཞིག་བྲིས་ཀྱི་ཡིན་ད་ར་བ། འདི་ས་ཞིག་འདུག་བ། འདིའི་ནང་ད་ཨི་ཀུ་ཨེ་ཤན་དེ་carbon dioxide བྱས། ཆུ་དེ་བྱས། water བྱས། ད་ནང་བཞིན་གྱི་ད་ཉི་མའི་འོད་དེ་ཚུར་ལེན་ཐུབ་པ་བྱས། ད་དེ་གི་བརྒྱུད་ནས་ནི་glucose Glucose ཟེར་དུས་ང་ཚོའི་གི་C6H12O6། 12ཡིན་ད། 12O6། And དེ་དང་མཉམ་དུ་ལ་ཡ་ཨོག་སི་ཇན་གེ་སི་དེ་འདུག་སེ་བྱས། Now this is the equation. ད་དེ་རྫས་འགྱུར་འདུག་སེ་ལོ་མའི་ནང་ལ་འདུག་སེ་ཕྱིན་པ་བྱས། ད་ང་ཚོ་དེ་གླུ་ཀོ་སི་ཟེར་ན་ཡང་འགྲིག་གི་འདུག Glucose is the simplest form of sugar. ཤུ་གར་གྱི་ད་ཆ་ཤས་ཆུང་ཤོས་འདྲ་པོ་ཅིག་རེད་བ། དེ་བྱས་ཨ་ནི་གླུ་ཀོ་སི་དེ་གའི་དེ་མཉམ་རུབ་ཐོག་ནས་ཨ་ནི་གཅིག་གཅིག་མཐུད་བྱས་ནས་ཨ་ནི་གཅིག་ཆེ་ཡ་ཆ་ཤས་མངར་ཆུའི་རིགས་མི་འདྲ་བ་ཆེ་ཡ་དེ་གའི་དེ་ལ་ཕར་འགྱུར་དགོས་རེད་བ། ད་དེ་གའི་དེ་ང་ཚོ་ཆེ་ཤོས་གྲངས་དེ་ལ་བརྩིས་པ་ཡིན་ན་སི་ཊར་ཆི་དེ་གའི་དེ་ད་མངར་ཆུ་གི་རིགས་ད་ཆེ་ཤོས་གྲངས་དེ་གའི་དེ་རེད་བ། སི་ཊར་ཆི། དེ་གའི་དེ་ད་ང་ཚོའི་གི་ད་དེ་ལ་ཡང་ངེད་ཀྱི་སི་ཊར་ཆི་ཟེར་ནས་འགྲིག་གི་འདུག་ད་ཡིན་ནའི་འདི་གོ་ནོར་མ་ཐེབས་རོགས་གྱིས། ངས་དེ་C6H12O6ཟེར་དུས་གླུ་ཀོ་སི་ལ་ལབ་ཀྱི་ཡོད། ངས་འདི་སི་ཊར་ཆི་ལ་ཞུ་གི་མེད་ད། སི་ཊར་ཆི་ལ་སི་ཊར་ཆི་བཟོས་པ་ལ་ཡ་འདི་འདྲའི་གི་གླུ་ཀོ་སི་མང་པོ་ཅིག་གི་མོ་ལི་ཀིའུལ་མང་པོ་ཅིག་ཨ་ནི་གཅིག་གཅིག་མཐུད་ནས་བཟོས་དགོས་ཀྱི་རེད་ར། འདི་འདྲའི་ཅིག་དཔེར་ན་ད་ལྟ་འདི་ག་ཅིག་ཕྲེང་བ་འདྲ་བོ་ཅིག་རེད་བ། ད་འདིའི་ནང་ལོགས་ལ་འདི་འདྲའི་འདྲ་བོ་ཅིག་ང་ཚོ་གི་ཕྲེང་བ་འདིའི་ནང་ལོགས་ལ་ཡ་འདི་འདྲའི་རིལ་རིལ་དེ་འདྲ་མང་པོ་ཞིག་མཉམ་དུ་འདུས་པ་གཅིག་ལ་ཡ་གླུ་ཀོ་སི་ངོས་འཛིན་པ་ཡིན་ན། དེ་འདྲ་མང་པོ་ཞིག་འདུས་བྱས་པ་ཡིན་ན་ད་དེ་གི་སི་ཊར་ཆི་ལ་འགྱུར་འགྲོ་གི་རེད་བ། སི་ཊར་ཆི་ཟེར་དེ་it's a complex sugar. ང་ཚོའི་ཚན་རིག་ཐོག་ནས་polysaccharide sugar ལབ་ཀྱི་རེད། ཤུ་གར་ལ་ཡ་རིགས་མི་འདྲ་བ་མང་པོ་ཡོད་རེད་བ། སིམ་པལ་དང་ཀོམ་པི་ལེག་སི། འོ་འདུག་བྱས་ད་ག་འདི་ག་རེ་བརྗོད་ན་ཡང་འགྲིག་གི་འདུག་ཁྱེད་རང་ཚོ་ཕོ་ཊོ་སིན་ཐེ་སིས་སྐབས་སུ་སི་ཊར་ཆི་བཟོ་གི་རེད་ལབ་ན་ཡང་འགྲིག་གི་འདུག་ཡང་གླུ་ཀོ་སི་བཟོ་གི་རེད་ལབ་ན་འགྲིག་གི་འདུག་གང་ལྟར་གཉིས་ཆ་ལོ། གཉིས་ཀ་ལོ་ཀར་བོ་ཧའི་ཌེ་རེཊ་ནང་ལ་ཚུད་ཀྱི་རེད། ད་ཁྱེད་རང་ཚོ་རིགས་ལམ་སྦྱང་གི་ཡོད་པ་ཡིན་ན་དེ་ལ་ཡ་ཨ་ནི་མུ་གསུམ་བཏང་ན་འགྲིག་གི་རེད་བ། ཀར་བོ་ཧའི་ཌེ་རེཊ། གླུ་ཀོ་སི་ཡིན་ན་ཀར་བོ་ཧའི་ཌེ་རེཊ་ཡིན་པ་ཁྱབ་པར་ཐལ་བྱས་བྱས་ནས་དྲི་བ་བཏང་ན་འགྲིག་གི་རེད་བ། ད་ག་ནང་བཞིན་སི་ཊར་ཆི་ཡིན་ན་ཀར་བོ་ཧའི་ཌེ་རེཊ་ཡིན་པ་ཁྱབ་པར་ཐལ་བྱས་བྱས་ནས་དེ་ལ་ཡ་རིགས་ལམ་གྱི་ངོས་ནས་ཁྱེད་རང་ཚོ་སྦྱང་ན་འགྲིག་གི་རེད། འདུག་བྱས། ད་འདི་ཕོ་ཊོ་སིན་ཐེ་སིས་བྱས། འོད་སྦྱོར་གྱི་སྐོར་ལ་བྱས། ད་དེ་ནས་རྩི་ཤིང་འདི་གའི་དེ་རང་ཚོས་བཅུད་ལེན་རྩི་ཤིང་ནང་ལ་ག་རེ་བྱས་ནས་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། Because they photosynthesize. རྩི་ཤིང་འདི་གའི་གིས་ཨ་ནི་འོད་སྦྱོར་བྱེད་ཀྱི་ཡོད་ཙང་ག་རེད་བ། ཨ་ནི་འོད་སྦྱོར་ཟེར་ན་ད་དེ་རི་མོ་འདི་ནང་གསལ་གྱི་འདུག་བ། Process of making food by the plants in the presence of water, carbon dioxide and sunlight. འདི་གའི་དེ་ཡོད་པའི་ཐོག་ནས་རྩི་ཤིང་གི་རྒྱུ་ལམ་འདི་གའི་གི་བརྒྱུད་ནས་རྒྱུ་ལམ་ཐོག་ནས་ནི་རྫས་སྦྱོར་ཅིག་གི་ཐོག་ནས་རྩི་ཤིང་གིས་རང་ཉིད་ཀྱི་ཟས་བཟོས་པ་འདི་འདྲས་ཅིག་ལ་ཡང་ང་ཚོས་བརྒྱུད་རིམ་འདི་ལ་ཕོ་ཊོ་སིན་ཐེ་སིས་བྱས་རེད་བ། ད་ལོ་མའི་ནང་ལ་ད་ད་ལྟའི་ཆ་ལ་གཉིས་པ་དེ་ལ་ཡ་ངེད་ཀྱིས་ལོ་མའི་ནང་ལ་ད་ད་དུང་མར་ཅིག་འཛུལ་ནས་བལྟས་པ་ཡིན་ན་ག་འདྲ་འདྲ་བོ་ཞིག་ཡོད་མེད། Structure of a leaf འདི་སྒང་འགྲོ་གི་ཡིན་ད། ད་ད་ལྟ་འཛིན་གྲྭ་བདུན་པའི་ནང་ལ་ཡ་ད་ལོ་མའི་ནང་གི་གནས་སྟངས་འདི་ཏོག་ཙམ་གསར་པ་ཆགས་ཀྱི་རེད། ལོ་མའི་ནང་ལ་ག་རེ་ཡོད་མེད་ཅིག་རེད་བ། འདི་ཅིག་མཁྱེན་རྟོགས་བྱེད་དགོས། མཁྱེན་རྟོགས་དགོས་ཡ་གལ་ཆེན་པོ་རེད། ད་ལྟ་ང་ཚོ་འདི་འོད་སྦྱོར་ཁྲིད་པའི་སྐབས་སུ་ལོ་མའི་གི་ཕྱིའི་ད་རགས་པ་འདི་ད་དབྱིབས་འདི་ང་ཚོས་མར་བྲིས་པ་རེད་བ། ད་ནང་ལོགས་ཅིག་བལྟས་པ་ཡིན་ན་ཡང་ག་རེ་ག་རེ་འདུག་ད་ང་ཚོའི་ནང་ལོགས་བལྟས་པ་ཡིན་ན་ད་དེ་ཚན་རིག་པ་ཚོ་གི་འཕྲུལ་ཆས་ཡར་རྒྱས་ཕྱིན་ཕྱིན་ནས་ད་ཕྲ་མཐོང་ཆེ་ཤེལ་དེ་གའི་དེ་བེད་སྤྱོད་བཏང་། ད་ད་ལན་ཆ་ལ་ཕྲ་མཐོང་ཆེ་ཤེལ་ད་ཚད་མཐོ་པོ་ཞེ་པོ་དེ་འདྲའི་སྒང་སླེབས་ཡོད་རེད་བ། གློག་རྡུལ་གྱི་ཐོག་ནས་ཕྲ་མཐོང་ཆེ་ཤེལ་དེ་འདྲ་སྒྲུབ་ཡ་དེ་འདྲ། ད་དེ་གའི་བརྒྱུད་ནས་ནི་ང་ཚོ་ཞིབ་ཕྲ་དེ་གའི་དེ་ད་ང་ཚོའི་ལོ་མའི་ནང་གི་གནས་སྟངས། ལོ་མ་ནང་གི་གནས་སྟངས་དེ་ད་དེ་ག་ཙམ་གྱི་ཕྲ་མོ་ཟེར་མཁན་མ་རེད་རེད་བ། ད་དེང་སང་ད་དུས་ཚོད་དེ་ལ་ཡ་ཅིག་དུལ་སྒང་ལ་ཡང་ང་ཚོས་ལྟ་ཐུབ་ཡ་དེ་འདྲ། དུལ་དེ་གའི་དེ་ལྟ་ཐུབ་ཡ་དེ་འདྲའི་གི་ད་ཅིག་གི་འཕྲུལ་ཆས་ཡར་རྒྱས་ཕྱིན་ཡོད་རེད་བ། ཕྲ་མཐོང་ཆེ་ཤེལ་དེ་འདྲའི་ཚད་མཐོ་པོ་ཅིག་སྒང་སླེབས་ཡོད་རེད། ད་ད་ལྟ་ང་ཚོས་ལོ་མའི་ནང་གི་ཆ་ཤས་དེ་བལྟས་པ་ཡིན་ན། ལོ་མའི་ནང་ལ་ཡ་ད་རི་མོ་ད་ང་ཚོ་ད་ལྟ་དེ་རྩི་ཤིང་སྐོར་ལ་སྦྱང་དུས་ད་དམིགས་བསལ་གྱི་སྤུ་གུ་དེ་ཚོ་ཡང་ཅིག་ཁྱེད་རང་ཚོ་འདི་ནས་མར་རི་མོ་དེ་གའི་དེ་བྲིས་དགོས་ཡ་དེ་ཅིག་ལག་རྩལ་རེད་བ། ད་དེ་ཚན་རིག་ནང་ལ་དེ་ལག་རྩལ་དེ་དགོས་ཡ་དེ་གལ་ཆེན་པོ་རེད་རེད་བ། ད་དེ་འདྲས་ཞིག་བྲིས་ཀྱིན་ད་ངས། འདི་བྱས་རེད་བ། དང་པོ་དེ་ལ་ཕྱི་ལོགས་ཀྱི་དེ་བྱས་རེད་བ། འདི་ད་ང་ཚོས་ག་རེ་ཟེར་དགོས་རེད། དེ་ལ་ཡ་ཚན་རིག་ཐོག་ཞུས་པ་ཡིན་ན་ཀིའུ་ཊི་ཀལ་ཟེར་གྱི་རེད་བ། ཕྱི་གི་ད་པགས་པ་འདྲ་བོ་དེ་རེད་བ། དེ་ནས་ད་ནང་འདི་བྲིས་ཀྱིན་ད། འདུག་བྱས་བྱས་ད་ནང་ལོགས་དེ་ཡིན་ད། ངས་མར་བྲིས་ཀྱི་བྲིས་ཀྱི་བྱས་རེད་བ། འདི་པགས་པ་དེ་བྱས་ཀིའུ་ཊི་ཀལ། དེ་ནས་དེ་ལ་ཡང་ང་ཚོས་ཀྱི་upper epidermis། སྟེང་གི་ད་དེ་ང་ཚོའི་གི་པགས་པ་འདྲ་བོ་ཅིག་ལབ་ནའི་འགྲིག་གི་འདུག་རེད་བ། Upper epidermis ཟེར་གི་རེད་བ། དེ་ནས་མར་བྱས་པ་ཡིན་ད་ངས་ཀྱི་དེ་ཅིག་ཏོག་ཙམ་ཞིག་ང་ཚོའི་three dimensional བཟོ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། འདུག་བྱས་ནས་བྱས། འདུག་བྱས། དེ་ནས་ད་ང་ཚོས་འདི་upper epidermis བྱས། དེའི་འོག་དེ་ལ་ཡ་ད་ག་རེ་སླེབས་ཀྱི་རེད་ཟེར་ན། ང་ཚོས་ཀྱི་ parenchyma cell ལབ་ཀྱི་རེད་བ། འདི་ལ་ཡ་palisade ལབ་ཀྱི་རེད། ད་ངས་ད་ལྟ་label བྱེད་དགོས། འདུག་བྱས་བྱས་cell གི་layer ཅིག་ཡོང་གི་རེད་བ། དེ་ལ་ཡ་ང་ཚོས་ཀྱི་ག་རེ་ཟེར་གྱི་རེད་ད། Palisade། Palisade cell ལབ་ཀྱི་རེད་བ། ད་དེ་ཡང་parenchyma cell རེད་བ། ད་འཛིན་གྲྭ་དགུ་པ་སྐབས་སུ་ཡང་ནི་ཁྱེད་རང་ཚོ་རྩི་ཤིང་ནང་གི་ད་ང་ཚོའི་གི་ཕྲ་ཕུང་དང་དེ་འདྲའི་སྐོར་ལ་སྦྱང་གི་རེད་བ། Tissue དང་cell དང་tissue སྐོར་ལ་སྦྱངས་པའི་སྐབས་སུ་ཨ་ནི་ད་ལྟ་སྐད་ཆ་དེ་སླེབས་ཀྱི་རེད། Parenchyma ཟེར་ན་ག་རེ་རེད་བ། ད་དེ་གའི་དེ་ཡིན་ཡང་ད་ང་ཚོའི་གི་permanent tissue གི་རིགས་ཅིག་རེད། Simple permanent tissue གི་རིགས་དེ་འདྲ་ཅིག་རེད། འོ་འདུག་བྱས། ད་དེ་palisade གི་cell གི་layer ཅིག་བྱས། ད་རིམ་པ་འདྲ་བོ་ཅིག་བྱས་རེད་བ། ཨ་ནི་དེའི་ནང་ལོགས་ལ་ཡ་ད་ངས་གི་ཆ་ཚང་བྲིས་མ་དགོས་བྱས། འདི་ནང་ལོགས་ལ་ངས་དེ་འདྲའི་བྱས་བྱས་ད་འདི་གལ་ཆེན་པོ་ཆགས་ཀྱི་འདུག Palisade ཟེར་མཁན་གྱི་ད་དེ་ནང་ལ་ཡ། དེ་ངས་རིལ་རིལ་བྲིས་བཞག་རྒྱུ་དེ་ག་རེ་ཟེར་ན། Chloroplast རེད་བ། ད་chloroplast ཟེར་ཡ་དེ་ལྗང་སྒྲོམ་ཞིག་ལབ་ཀྱི་རེད་བ། Chloroplast ནང་ལ་ཡ་chlorophyll ཡོད་རེད་བ། ལྗང་རྫས་དེ་ཡོད་རེད་བ། ད་དེ་ལྗང་སྒྲོམ་མང་པོ་ཞེ་པོ་ཅིག་ཡོད་རེད་ད། Chloroplast ནང་ལ་ཡ། ད་དེའི་འོག་དེ་ལ་ཡ་ནི་ང་ཚོ་ག་རེ་སླེབས་ཀྱི་རེད་ཟེར་ན། ཨ་ནི་འདུག་བྱས་བྱས་ནས། འདུག་བྱས་བྱས་ནས། འདུག་བྱས་བྱས་ཨ་ནི་ཡང་layer མ་འདྲ་གསར་པ་ཅིག་སླེབས་ཀྱི་རེད། ད་དེ་ལ་ཡང་ང་ཚོས་ཀྱི་འདི་ཞུ་གི་རེད། Spongy mesophyll ལབ་ནའི་འགྲིག་གི་འདུག Spongy palisade layer ལབ་ནའི་འགྲིག་གི་འདུག Spongy mesophyll ཟེར་བཞག་རོགས། Mesophyll། ད་ཐ་སྙད་འདི་གའི་དེ་སྦྱང་ཐུབ་པ་ཡིན་ན་ཡག་པོ་བྱས། ད་ཁྱེད་རང་ཚོ་གོ་འདི་གའི་དེ་ཁག་པོ་འདུག་བསམ་ན་ཨ་ནི་ང་ཚོས་ཀྱི་layer ཅིག་ཡོད་པ་དེ་ཧ་གོ་བ་བྱས་ན་འགྲིག་གི་འདུག་འདུག་བྱས། ད་དེའི་ནང་ལོགས་ལ་ཡ་ཨ་ནི་འདི་གའི་དེ་spongy mesophyll layer དེའི་ནང་ལ་ཡ་ཨ་ནི་chloroplast ཡོད་རེད་དེ། ཡིན་ན་ཡང་ཉུང་བ་ཡོད་པ་བྱས། རེད་བ། དེ་འདྲའི་འདྲ་བོ་བྱས། ད་དེ་ངས་ཞུ་དགོས་རྒྱུ་མཚན་ཞིག་རེད་བ། དེ་རེད། ད་ལྟ་layer དེ་གཉིས་བར་ལ་ཡ་འདི་འོག་གི་layer འདི་དང་། འདི་སྟེང་གི་layer འདི་བོ་དེ་རེད། Palisade དང་mesophyll དེ་spongy palisade layer དང་ཨ་ནི་palisade layer གཉིས་དེ་སྟེང་དང་འོག་གི་འདི་ང་ཚོའི་རིམ་པ་འདྲ་བོ་དེ་རེད་བ། ད་ལོ་མ་དེ་གའི་དེ་དོ་སྣང་བྱས་ཡོད་ན་ད་རིང་ཕར་ཕྱིན་བྱས་ནས་ཁྱེད་རང་ཚོ་ཉེ་འཁོར་གྱི་རྩི་ཤིང་ཁག་གི་ལོ་མ་དེ་གཅིག་གཟིགས་དང་། ལོ་མ་གི་སྟེང་གི་ལོ་མ་དེ་དང་འོག་གི་ལོ་མ་གཉིས་བར་ལ་ཡ་ཅིག་ཚོན་མདོག་ཐོག་ལ་ཁྱད་པར་འདུག་མི་འདུག་སྟེང་གི་ལོ་མ་དེ་གི་ཚོན་མདོག་ལྗང་ཁུ་དེ་ག་འདྲས་འདྲ་བོ་ཞིག་འདུག་ཞབས་ཀྱི་ད་འོག་གི་ལོ་མའི་གི་ཚོན་མདོག་ལྗང་ཁུ་དེ་ག་འདྲས་འདྲ་བོ་ཞིག་འདུག་ཁྱད་པར་འདུག་མི་འདུག་ཅིག་གཟིགས་ཨ། དོ་སྣང་ཅིག་བྱས་ཨ། ང་ཚོ་ད་གིན་སྔོན་ལ་ཡ་chlorophyll pigment ཟེར། Pigment ཚོན་ཞིག་རེད་ཞུས་སོང་ཨ། འདི་ཡི་གི་ཚོན་མདོག་དེ་ང་ཚོས་ཀྱི་ལོ་མ་ལྗང་ཁུ་མཐོང་བའི་རྒྱུ་མཚན་དེ་chlorophyll ཟེར་མཁན་pigment འདི་གི་ཚོན་འདི་གི་ཉི་མའི་འོད་དེ་ཚུར་ལེན་པའི་སྐབས་སུ་ཡ་ཉི་མའི་འོད་དེ་ཚོན་བདུན་གྱིས་བཟོས་བཞག་རྒྱུ་གྲུབ་བཞག་རྒྱུ་ཞིག་ཡིན་འདུག་འདིའི་ནང་ནས་ཚོན་སྔོན་པོ་བྱས་པ་དང་སྔོན་པོ་དང་དམར་པོ་བྱས་པ་གཉིས་དེ་ཚུར་མང་ཤོས་ཤིག་ལེན་ཐུབ་ཀྱི་ཡོད་རེད། ད་ཉུང་ཤས་ཅིག་ང་ཚོས་ཁོ་ཚོས་ཀྱི་བེད་སྤྱོད་བཏང་བཞག་པ་འདི་ཚོན་ལྗང་གུ་རེད། ཚོན་ལྗང་གུ་མང་ཆེ་ཅིག་ཤུགས་ཆེ་ཅིག་ཁོ་ཚོས་ཀྱི་ཕར་ཕྱིར་ལོག་བཏང་དགོས་རེད། འདི་སོང་ཙང་ང་ཚོ་ཕྱིར་ལོག་རྒྱུ་འདི་ཚོན་འདི་ང་ཚོ་མིག་ལ་ཤར་ཡོང་དུས་ལོ་མ་འདི་ལྗང་གུ་མཐོང་དགོས་རེད། ད་གིན་ངས་གོང་དུ་ཞུས་ཚར་བ་ཡིན། ད་ནི་དེ་ལ་ཡ་ད་ག་རང་ང་ཚོའི་ལན་འདི་ད་རྒྱབ་པའི་ཆེད་དུ་ད་ག་རང་བེད་སྤྱོད་བྱེད་ཀྱི་ཡིན་ད། ལོ་མའི་སྟེང་གི་ད་ལྟ་དེ་ལ་ཡ་ཚོན་མདོག་དེ་ག་འདྲས་འདྲ་བོ་ཞིག་འདུག་ལྗང་གུ་ཡིན་པས་ཡིན་ན་ལྗང་གུ་དེ་ཤུགས་ཆེ་ཆུང་ཁྱད་པར་འདུག་མི་འདུག་རེད་བ། འདི་གཅིག་དོ་སྣང་བྱས་ད། སྟེང་གི་ལོ་མ་དེ་ནང་ལ་ཡ་ད་ལྟ་ཀློ་རོ་ཕིལ་མང་ང་འདུག་བ། འོག་གི་ལོ་མའི་དེའི་ནང་ལ་ཡ་ཀློ་རོ་ཕིལ་ཉུང་ང་འདུག་བ། སོ་དེ་འདྲས་ཀྱི་དབང་གིས་ཏན་ཏན་ཚོན་མདོག་ཐོག་ལ་ཁྱད་པར་ཡོང་གི་ཡོད་རེད། འདི་ཁྱེད་རང་ཚོ་དོ་སྣང་ཅིག་བྱས་ཨ། འོ་འདུག་བྱས། ད་དེ་ནང་བཞིན་གྱི་ད་གཞན་པ་ག་རེ་ཡོད་རེད་ཟེར་བ་ཡིན་ན་དེ་ལ་ང་ཚོའི་གི་vascular bundle། འདུག་vascular bundle ཡོང་གི་རེད། རེད་བ། ད་vascular bundle ནང་ལ་ཡ་ཡང་དེ་འདྲའི་གི་ཊི་ཤུ་དེ་འདྲའི་ཡོང་གི་རེད། ཊི་ཤུ་དེ་འདྲ་ཡོང་གི་རེད། vascular bundle ནང་ལ་ཡ་འདི་ཆ་ཚང་འདི་ལ་ཡ་vascular bundle ཟེར་གི་རེད། འདིའི་ནང་ལོགས་ལ་ཡ་གཙོ་བོ་ཊི་ཤུ་འདི་xylem དང་phloem བྱས་བྱས་ནས་ཡོང་གི་རེད། འདི་ལ་ཡ་ང་ཚོས་ཀྱི་རྡོག་རྡོག་མིང་ཞིག་བཏགས་པ་ཡིན་ན་འདི་ཆ་ཚང་བྱས་ལ་ཞུ་གི་ཡོད་ད། vascular bundle། vascular bundle, BUNDLE, vascular bundle བྱས་བྱས་རེད་བ། vascular bundle ནང་ལོགས་ལ་xylem དང་phloem བྱས་བྱས་ནས་ཊི་ཤུ་གཉིས་ཡོང་གི་རེད་ཞེས་ཞུ་ཡ་ཡིན། ད་འདུག་བྱས་བྱས་འོག་ལ་ཡ་ཨ་ནི་ག་རེ་ཡོང་གི་རེད་ཟེར་བ་ཡིན་ན། ད་དེ་འོག་དེ་ལ་ཡ་དེ་ནང་བཞིན་གྱི་ཐོད་ཡོད་པ་ནང་བཞིན་གྱི་འོག་དེ་ལ་ཡ་ཡང་འདུག་བྱས་བྱས་ནས་ཡོང་གི་རེད་བ། འདུག་བྱས། ཨ་ནི་མཐའ་མ་དེ་ལ་ཡ། འདུག་བྱས་བྱས་ནས། ད་འདི་lower epidermis བྱས། དེ་ནས་cuticle བྱས་རེད་བ། ད་འདི་lower epidermis འདིའི་ནང་ལ་ཡ་ད་དེ་ལ་ཡ་འདི་དམིགས་བསལ་གྱི་འདི་ག་རེ་རེད་ཞུས་པ་ཡིན་ན། འདི་ང་ཚོའི་གི་ཨོག་ཁུང་འདི་རེད། ད་འདི་ས་ཆ་འདི། འདི་ཨོག་ཁུང་འདི་རེད། ད་འདི་ངས་ཆེན་པོ་ཞིག་བྲིས་པ་ཡིན་ན། འདི་འདི་འདྲའི་འདྲ་བོ་ཞིག་ཡོང་གི་རེད་བ། དབྱིབས་འདི། ཨོག་ཁུང་འདི་བྱས། འདུག་བྱས་བྱས་རེད་བ། ད་འདི་ཚང་མ་ང་ཚོའི་གི་སེལ་བྱས་རེད་བ། དེ་ནས་འདི་ང་ཚོའི་གི་guard cell ཞུ་གི་རེད་བ། GUARD། སྒོ་སྲུང་འདྲ་བོ་ཞིག་རེད་བ། ད་འདི་guard cell། ང་ཚོའི་ཨོག་ཁུང་གི་སྒོ་སྲུང་འདྲ་བོ་ཅིག་རེད། guard cell བྱས་ཕྲ་ཕུང་། ད་འདི་guard cell གཉིས་བྱས། guard cell ནང་ལ་ཡ་chloroplast འདི་གས་འདི་ཡོད་པ་བྱས། ཕྲ་ཕུང་འདི་གའི་nucleus འདི་གའི་འདི་ཡོད་པ་བྱས་རེད་བ། འདི་དཀྱིལ་འདི་ལ་ཡ་ང་ཚོའི་གི་stroma ཟེར་གི་རེད་བ། ད་འདི་ཨོག་ཁུང་འདིར། ད་འདི་ཆེན་པོ་ཞིག་བཟོས་པ་བྱས། འདི་འདྲའི་འདྲ་བོ་ཅིག་ད་འདི་དེ་ལ་ཡོད་རེད་ད། སོ་ཨོག་ཁུང་འདི་བྱས་རེད་བ། STOMA, stroma ཨོག་ཁུང་འདི། འདུག་བྱས། ད་འདི་འདྲའི་ཨོག་ཁུང་འདི་འདྲའི་ལོ་མ་ནང་ལོགས་ལ་ཡ་ད་སྟོང་ཕྲག་མང་པོ་ཡོང་གི་རེད་བ། དཔེ། དེ་འདྲའི་ཆུང་ཆུང་དེ་འདྲའི་དཔེ་མང་པོ་ཡོང་གི་རེད། ད་ཨོག་ཁུང་གི་བརྒྱུད་ནས་ཨ་ནི་ད་གིན་ངས་ཞུས་པ་ནང་བཞིན་རེད། ཆུ་ཡར་འགྲོ་མར་འགྲོ་བྱེད་ཡ་ལ་སོགས་པ་དང་ནང་བཞིན་རླུང་འདི་གས་དེ་ཡང་ཅིག་བརྗེ་ལེན་བྱེད་ཡ་ཡར་འགྲོ་མར་འགྲོ་བྱེད་ཡ་སོགས་པ་འདི་གས་དེ་ད་ཨོག་ཁུང་འདི་གི་བརྒྱུད་ནས་ཡོང་གི་རེད་བ། འོ་འདུག་བྱས་བྱས་ནས་འདི་ལོ་མའི་ནང་གི་ད་རི་མོ་འདི་འདྲའི་འདྲ་བོ་ཅིག་རེད་བ། ད་འདི་vascular bundle ཟེར་འདི་འདིའི་ནང་ལོགས་ལ་གཙོ་བོ་ད་འདི་xylem དང་phloem གཉིས་ཅིག་ཡོང་གི་རེད། ད་འདི་xylem དང་phloem གཉིས་འདི། xylem དང་phloem གཉིས་འདི། xylem དང་phloem གཉིས་འདི། གཅིག་གིས་water། ཆུ་འདི་ལོ་མའི་ནང་ཆུ་སླེབས་དགོས་ཡ་གལ་ཆེན་པོ་རེད་བ། ཡང་ཆུ་འདི་ཡོང་སའི་གི་ད་ང་ཚོའི་གི་ད་འདི་རེད་བ། བརྒྱུད་ལམ་འདྲ་བོ་ཅིག་རེད་བ། ཨིན་ཇི་སྐད་ལ་མ་སོང་ན་pipe འདྲ་བོ་ཅིག་རེད་བ། ང་ཚོ་ཆུ་ནང་ལ་ཡ་ཆུ་ཡོང་ས་དེ་pipe གི་རྒྱུན་ཅིག་གི་བརྒྱུད་ནས་ཡོང་གི་འདུག་བ། འོ་དེ་འདྲ་འདྲ་བོ་ཅིག་ད་འདི་pipe དེ་བ་ང་ཚོའི་pipe དེ་གི་མིང་ལ་ཡ་ད་མིང་ཅིག་ཡ་མཚན་ཅིག་བཏགས་བཞག་པ་རེད་བ། xylem བྱས་བྱས་ནས་ད་འདི་གི་བརྒྱུད་ནས་ཆུ་དང་ད་གཏེར་རྫས་རིགས་དེ་གས་དེ་ད་ཡ་ལོ་མའི་ནང་ལ་ཡོང་ཡ་བྱས། ཨ་ནི་phloem ཟེར་མཁན་དེ་གིས་ཨ་ནི་ལོ་མའི་ནང་ལ་ཁ་ལག་བཟོས་གྲུབ་ཟས་ བཟོས་གྲུབ་ཚར་བའི་མཇུག་ལ་ཡ་ཨ་ནི་ཕར་རྩི་ཤིང་ཁག་གི་མ་ལག་ཁག་གི་སྟེང་ལ་ཕར་ཅིག་ཁྱབ་ཕྱིན་པ། ད་དེ་འཁྱེར་འགྲོ་མཁན་དེ་ད་ཕློ་ཨེམ་རེད་བ། ཕུཌ་ཊེན་སི་པོར་ཊི་བྱས་དེ་རེད་བ། སོ་གཅིག་གིས་ཝ་ཊར་ཊེན་སི་པོར་ཊི་བྱེད་ཀྱི་ཡོད་རེད། ཆུ་ཡར་མར་འོར་འདྲེན་བྱེད་ཡ་དེ་བྱེད་ཀྱི་ཡོད་རེད། རེད་བ། གཅིག་གིས་ཟས་བཟོས་བཞག་པའི་གི་ཟས་དེ་ཡར་མར་ད་ཅིག་སྐྱེལ་ཡ་ལ་སོགས་པ་དེ་གས་དེ་དེ་ཕློ་ཨེམ་གྱི་བརྒྱུད་ནས་བྱེད་ཀྱི་ཡོད་རེད། གང་ལྟར་འདི་གཉིས་ཆ་ཊི་ཤུ་གི་རིགས་གཅིག་རེད། ཊི་ཤུ་ནང་ནས་ཀྱང་ད་པར་མ་ནེན་ཊི་ཊི་ཤུ་རེད། Complex permanent tissue། Complex permanent tissue རིགས་གཅིག་རེད། ལོ་མའི་ནང་ལ་འདི་གས་གཉིས་ཆ་ཡོད་རེད། འོ་འདུག་བྱས་བྱས་ད་ལོ་མའི་ནང་གི་རི་མོ་འདི་ཅིག་གཟིགས་པ་ཡིན་ན་ཁྱེད་རང་ཚོ། Cuticle, upper epidermis། དེ་ནས་འདི་བ་དེ་ལ་ཡ་ད་འདུག་བྱས་བྱས་ཡོང་གི་རེད་བ། Cuticle, upper epidermis། འདི་བ་དེ་པེ་ལི་སེཌ་གི་ལེ་ཡར་འདི་བྱས། ཨན་དེ་ནས་སི་པོན་ཇི་མེ་སོ་ཕིལ་ལེ་ཡར་འདི་བྱས། སི་པོན་ཇི་པེ་ལི་སེཌ་ལེ་ཡར་ལབ་ནས་འགྲིག་གི་འདུག་ད་ཁོ་རང་གཉིས་བར་ལ་ཁྱད་པར་དེ་ཀློ་རོ་པ་ལ་སི་མང་ཉུང་གི་དེ་འདྲའི་ཁྱད་པར་ཅིག་ཡོད་རེད། ཨ་ནི་དབྱིབས་ཀྱི་ཐོག་ནས་ཁྱད་པར་ཅིག་ཡོང་གི་འདུག་བ། ཨོ། དེ་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ད་ལྟ་པེ་ལི་སེཌ་སེལ་འདི་གའི་གི་བར་ལ་ཡ་ཨ་ནི་ཅིག་ང་ཚོ་སྟོང་ཆ་དེ་ཞེ་དྲག་ཡོད་མ་རེད། མེ་སོ་ཕིལ་སི་པོན་ཇི་འདི་ནང་ལ་ཡ་པེ་ལི་སེཌ་འདི་ནང་ལ་ཡ་ཨ་ནི་སྟོང་ཆ་དེ་མང་བ་ཡོང་གི་ཡོད་རེད། དེ་འདྲས་ཅིག་རེད། དབྱིབས་ཀྱི་ཐོག་ནས་ཁྱད་པར་ཆེ། ཨ་ནི་དེ་ནས་ཝེ་སི་ཀུ་ལར་བན་ཌལ་ཟེར་མཁན་ཅིག་ཡོང་གི་རེད། ཝེ་སི་ཀུ་ལར་བན་ཌལ་ནང་ལ་ཡ་གཙོ་བོ་ད་ང་ཚོའི་གི་ཊི་ཤུ་རིགས་གཉིས་དེ་ཛའི་ལེམ་དང་ཕློ་ཨེམ་བྱས་བྱས་ཨ་ནི་ཁོ་རང་གཉིས་ཀྱི་བྱེད་ལས་ཐོག་ལ་ཡ་ཁྱད་པར་ཡོང་བསྡད་ཀྱི་རེད། ཨ་ནི་དེ་ནས་མཐའ་མ་དེ་བ་དེ་ལ་ཡ་གཤམ་འོག་ཏུ་འོག་ལ་ཡ་ང་ཚོའི་གི་ཨོག་ཁུང་འདི་གས་དེ་ཡོད་རེད། ལོ་མའི་ནང་ཨོག་ཁུང་འདི་གས་དེ་མང་ཐག་ཆོད་ཡོང་གི་རེད། རེད་བ། མང་པོ་ཞེ་པོ་ཡོད་རེད། ད་འདི་ཨོག་ཁུང་འདི་གས་འདི་གས་ཀྱི་བརྒྱུད་ནས་ནི་ཨོག་ཁུང་གི་བྱེད་ལས་འདི་གས་དེ་ངས་གོང་དུ་ཞུས་ཚར་བ་ཡིན། འདུག་བྱས་བྱས་ནས་ད་རྩི་ཤིང་ནང་ལ་ཡ་ལོ་མ་འདི་ཆ་ཤས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས། ཨ་ནི་ལོ་མའི་གི་ཅིག་ནང་ལ་ཡ་བལྟས་པ་ཡིན་ན་ད་འདི་འདྲ་འདྲ་པོ་ཅིག་ཡོད་རེད། ད་འདི་This is the general outline of a སྤྱི་བཏང་གི་དེ་འདྲ་འདྲ་པོ་ཅིག་རེད། ལོ་མའི་ནང་གི་ད་ལྟ་སྟངས་དེ་ཅིག་ག་རེ་ག་རེ་ཡོད་མེད་ཅིག་སྒྲོམ་གཞི་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་རེད། འདུག་བྱས། ད་Nutrition in Plants་བྱས། ད་Nutrition in Plants་དེ་ཨོ་ཊོ་ཊོ་ཕིག་ཡིན་པ་ཅིག་ད་གིན་ང་ཚོ་ག་རེ་སྦྱངས་པ་ཡིན། ད་ང་ཚོ་ཏོག་ཙམ་ཅིག་བསྐྱར་སྦྱོང་བྱས་པ་ཡིན་ན་ད་རིང་དུས་ཚོད་འདིའི་ནང་ལ་ཡ་ང་ཚོ་ག་རེ་ག་རེ་སྦྱངས་པ་ཡིན། ནིའུ་ཊི་ཤན་གྱི་གོ་དོན་ཅིག་བྱས། ནིའུ་ཊི་ཤན་གྱི་གོ་དོན་དེ་ད་ཅིག་བཅུད་ལེན་བྱས། ཨ་ནི་ནིའུ་ཊི་ཤན་དེ་དང་མཉམ་དུ་ལ་ཡ་ཨ་ནི་ཚིག་གཞན་ཅིག་ནིའུ་ཊི་རེན་ཊི་ལབ་ཡ་ཚིག་ཅིག་ཡོད་པ། འདི་བཅུད་རྫས་དེ་གས་དེ་ཟེར་གྱི་རེད་བ། ཨ་ནི་ང་ཚོ་གཟུགས་པོ་ལ་ཡ་ཟས་ཟ་དགོས་དོན་ག་རེ་རེད་ཞེས་དྲི་བ་དེ་གལ་ཆེན་པོ་རེད། ཨ་ནི་འདི་ཐོག་ལ་བསམ་བློ་ཞིག་བཏང་དུས་ང་ཚོ་དེ་གས་དེ་ཐོག་ནས་བཅུད་རྫས་མང་པོ་ཞེ་པོ་ཅིག་རག་གི་ཡོད་རེད་བ། ཨ་ནི་བཅུད་རྫས་དེ་རིགས་མི་འདྲ་བ་ག་རེ་ག་རེ་ཡོད་མེད་བྱས་བྱས་ཅིག་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཨ་ནི་ཟས་ཀྱི་གྲུབ་རྫས་བཅུད་རྫས་རིགས་མི་འདྲ་བ་ད་དེ་ང་ཚོ་མངར་བཅུད་ལ་སོགས་པ་དང་དེ་གས་དེ་ཅིག་བྱས་པ་བྱས། ཨ་ནི་སྤྲི་དཀར་དང་ཞ་ཚིལ་དང་དེ་ནས་གས་ནི་སྨན་བཅུད་ལ་སོགས་པ་གཏེར་རྫས་ལ་སོགས་པ་དེ་ནང་བཞིན་གས་ནི་ཐག་རིང་དང་དེ་གས་དེ་ད་ཆུ་དང་ད་དེ་ལ་ཡ་དྲི་བ་ཅིག་ཡ་ཅིག་སྙིང་རྗེ་པོ་འདྲ་ཞིག་ཡོང་གི་རེད། ད་ནི་ང་ཚོས་བཅུད་རྫས་སྒང་བསམ་བཏང་པ་ཡིན་ན་བཅུད་རྫས་ཆེ་བ་ཅིག་དང་ད་ཅིག་ཆུང་བ་ཅིག་ད་ང་ཚོ་ཚན་རིག་ཐོག་ད་དེ་ལ་ཡ་མེ་ཀྲོ་ནིའུ་ཊི་རེན་ཊི་ཟེར་གྱི་རེད་བ། ཆེ་བ་དེ་ཆེ་རེད་བ། ཨ་ནི་ཆུང་བ་དེ་མའི་ཀྲོ་ནིའུ་ཊི་རེན་ཊི་ཟེར་གྱི་རེད་བ། ཨ་ནི་མེ་ཀྲོ་ནིའུ་ཊི་རེན་ཊི་ཟེར་གྱི་དེ་ང་ཚོའི་གི་ད་ལྟ་དེ་ཀར་བོ་ཧའི་ཌེ་རེ་ཊི། པྲོ་ཊིན། ཕེ་ཊི་དེ་གས་གསུམ་དེ་བརྩི་གི་རེད་བ། མངར་བཅུད་དང་སྤྲི་དཀར་དང་ཞ་ཚིལ་དེ་གས་དེ། ཨ་ནི་མའི་ཀྲོ་ནིའུ་ཊི་རེན་ཊི་ནང་ལ་ཡ་ཨ་ནི་ད་ལྟ་དེ་བཅུད་སྨན་དེ་གས་དེ་ཝི་ཊ་མིན་སི་བྱས། ཨ་ནི་གཏེར་རྫས་མི་ནེ་རལ་སི་དེ་གས་དེ་བརྩི་གི་རེད་བ། ད་དེ་ལ་ཡ་ང་ཚོས་གི་གཅིག་དེ་གཅིག་དྲི་བ་གཅིག་བསམ་བཏང་པ་ཡིན་ན། ཆུ་དང་ད་དེ་ད་ཐག་རིང་ད་ང་ཕའི་བར་ཟེར་གྱི་རེད་བ། ར་ཕེཇ་དང་ཕའི་བར། ད་ཡང་ཀ་ངས་ཚིག་འདི་གཉིས་དེ་འབོད་པ་ཡིན་རེད་བ། ར་ཕེཇ་དང་ཕའི་བར་འདི་གཉིས་བར་ལ་ཡང་ཏོག་ཙམ་ཁྱད་པར་ཡོང་གི་རེད། སོ་ངས་ཀྱི་དེ་ར་ཕེཇ་ལབ་ཚིག་འདི་འབོད་པ་ཡིན་ན། ར་ཕེཇ་དང་འདི་གཉིས་ཆུ་གཉིས་དེ་ད་ང་ཚོའི་ནིའུ་ཊི་རེན་ཊི་ཁོངས་གཏོགས་ལ་བརྩི་དགོས་ཀྱི་ཡོད་དམ་མེད་བྱས་བྱས་ཡང་དྲི་བ་ཅིག་བཏང་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད། ཨ་ནི་ཁག་ཅིག་གིས་ཡང་འདི་ནིའུ་ཊི་རེན་ཊི་ཁོངས་གཏོགས་ལ་བརྩི་མཁན་ཡོད་རེད། ཁག་ཅིག་གིས་ཡང་མ་བརྩི་མཁན་ཡོང་གི་རེད། སོ་ཁྱེད་རང་ཚོ་བསམ་བཏང་ཡ་རེད། བརྩི་མ་བརྩི་དེ་སོ་སོ་ཡང་རྒྱུ་མཚན་ཐོག་ནས་བཤད་དགོས་ཀྱི་རེད་མ་གཏོགས་པའི་ཅིག་ཚན་རིག་ཟེར་མཁན་དེ་ཡང་ཅིག་ང་ཚོའི་གི་རྒྱུ་མཚན་ཐོག་ལ་ཡ་ཞིབ་པོ་ཅིག་བསམ་བློ་མ་བཏང་བྱས་མི་གཞན་ཅིག་གིས་ལབ་བཞག་པ་ད་ག་རང་ཁས་ལེན་བསྡད་པ་ཡིན་ན་སྐབས་རེ་ཡང་དེ་རྨོངས་དད་ལ་ཕར་འགྱུར་བའི་ཉེན་ཁ་ཆེན་པོ་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོས་སོ་སོ་བསམ་བློ་ཞིག་བཏང་། འདི་གས་དེ་སོ་སོ་རང་ཉིད་ཀྱིས་ཡང་དཔྱད་པ་བྱས་བྱས་ནས་ཏན་ཏན་ད་སོ་སོ་གི་རྒྱུ་མཚན་ཐོག་ནས་དཔྱད་པ་བྱས་བྱས་ནས་བསམ་བློ་ཞིག་ནས་ལན་གཅིག་སྒང་ལ་བབས་པ་ཡིན་ན་འདི་མ་འགྲིག་པ་ཟེར་མཁན་ཡོད་མ་རེད། ཨ་ནི་ཆུ་དེ་ཅིག་ང་ཚོ་བཅུད་རྫས་ཁོངས་གཏོགས་ལ་བརྩི་ཐུབ་ཀྱི་ཡོད་བརྩི་ཆོག་གི་ཡོད་དམ་མེད་ལབ་ཡ་དེ་རེད་བ། འདི་བྱས་ད་ནང་བཞིན་གྱི་ར་ཕེཇ་ད་ཐག་རིང་ཟེར་དེ་ཐ་སྙད་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མེད་དེ་གང་ཤེས་རེད་བ། ད་ཡིན་ནའི་ང་ཚོ་ར་ཕེཇ་ལབ་ནས་ཚིག་དེ་རང་འབོད་བཞག་ན་འགྲིག་གི་འདུག་བ། དེ་ཡིས་ད་དེ་བཅུད་རྫས་ཐོག་ཁོངས་གཏོགས་ལ་ཡ་བརྩི་ཐུབ་ཀྱི་ཡོད་དམ་མེད་ཟེར་ཁག་ཅིག་གིས་བརྩི་ཐུབ་མ་རེད། གང་ཟེར་ན་ར་ཕེཇ་ནང་ལ་ཡ་ནིའུ་ཊི་རེན་ཊི་དེ་གས་དེ་ཡོད་མ་རེད་ཟེར་ཅིག་ཞུ་དགོས་རེད། རེད་བ། ད་དེ་སྒང་ལ་ཡང་ཅིག་ཁྱེད་རང་ཚོ་སོ་སོའི་ངོས་ནས་ཡང་ཅིག་ཡང་དེ་འདྲའི་གི་ཉམས་ཞིབ་ཆུང་ཆུང་དེ་འདྲ་བྱེད་ཆོག་གི་རེད། རེད་བ། དྲ་རྒྱ་དེ་གས་དེ་ཡོད་པ་ཡིན་ན། མཐུན་རྐྱེན་དེ་གས་དེ་ནང་ལ་ཡོད་པ་ཡིན་ན། ཨ་ནི་དེ་གས་དེ་ར་ཕིཤ་སྔོག་བྱས་ནས་ར་ཕིཤ་དེ་ག་རེ་གིས་གྲུབ་ཀྱི་ཡོད་རེད་ཤག་རེད་བ། ང་ཚོ་གཟུགས་པོ་ལ་ཡ་གལ་ཆེན་པོ་ག་ཚོད་ཅིག་ཡོད་མེད་དེ་གས་ང་ཚོ་གཟུགས་པོ་གིས་ཅིག་ཞུ་ཐུབ་ཀྱི་འདུག་མི་འདུག་འཇུ་ཐུབ་ཀྱི་འདུག་མི་འདུག་དེ་འདྲས་ཀྱི་ཅིག་ང་ཚོས་ཀྱི་ཉམས་ཞིབ་ཏོག་ཙམ་བྱེད་ཐུབ་པ་ཡིན་ན། འཛིན་གྲྭ་བདུན་པའི་སོ་སོ་གི་གནས་ཚད་ལ་དཔག་པའི་ཨ་ནི་ཅིག་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཀྱི་རེད། འོ་འདུག་བྱས། འདི་བྱས། ད་དེ་ནས་ང་ཚོས་ཀྱི་འདི་རྗེས་ལ་ག་རེ་ཞུས་པ་ཡིན་ཟེར་ན། ངས་ཀྱི་ད་ལྟ་དེ་བཅུད་ལེན་ཐོག་ལ་ཡ་ནི་རིགས་མི་འདྲ་བ་ག་རེ་ག་རེ་ཡོད་མེད་ཅེས་རེད་བ། གཙོ་བོ་གཉིས་དེ་ང་ཚོས་autotrophic ཟེར་ནིའུ་ཊི་རི་ཤན་གཅིག་དང་heterotrophic nutrition། ད་འདི་ཚིག་གཉིས་དེ་རེད་བ། Autotrophic nutrition ལབ་དེ་འདི་རེད་བ། ང་ཚོས་ཀྱི་རང་ཚོད་བཅུད་ལེན་བྱས། Heterotrophic གཞན་ཚོད་བཅུད་ལེན། ད་རང་ཚོད་བཅུད་ལེན་འདི་ནང་ལ་ཡ་རྩི་ཤིང་ནང་ལ་ངས་ད་གིན་གོང་དུ་དྲི་བ་ཞིག་བཏང་སོང་ཨ། རྩི་ཤིང་ནང་ལ་བཅུད་ལེན་རིགས་གཉིས་ཀ་གཉིས་པོ་འདི་གས་དེ་བྱུང་གི་ཡོད་དམ་མེད། ཡོང་གི་ཡོད་དམ་མེད། འདི་ཕྱི་སོ་བསམ་བཏང་ཡ་རེད། རྩི་ཤིང་ནང་ལ་ཡ་ཨ་ནི་རང་ཚོད་བཅུད་ལེན་འདི་autotrophic nutrition འདི་ཏན་ཏན་ཡོང་གི་ཡོད་པ་འདི་གི་ད་ཁུངས་སྐྱེལ་ག་རེ་ཡོད་ཟེར་ན། རྩི་ཤིང་རིགས་འདི་གས་དེ་ཨ་ནི་འོད་སྦྱོར་བྱེད་ཐུབ་ཀྱི་ཡོད་རེད། Photosynthesize, they can photosynthesize. འོ་འདུག་བྱས་བྱས་ནས་ཨ་ནི་ད་འདི་ང་ཚོའི་གི་དཔང་རྟགས་འདི་རེད་བ། ད་photosynthesize བྱེད་ཐུབ་ཀྱི་ཡོད་པ་ལ་བརྟེན་བྱས་ནས་ཨ་ནི་རྩི་ཤིང་ནང་ལ་ཡ་རང་ཚོད་བཅུད་ལེན་འདི་autotrophic nutrition འདི་ཡོད་རེད་ཞེས་བྱས་ཐག་ཆོད་པོ་ངང་ནས་བཤད་ཐུབ་ཡ་ཡོད་རེད། ད་གཞན་ཚོད་བཅུད་ལེན་འདི་heterotrophic nutrition ཡོད་དམ་མེད་ཟེར་ཡ་འདི་ད་སོ་སོའི་གི་ད་ཅིག་གཟའ་མིག་དམར་མཇུག་མ་གི་གཟའ་མིག་དམར་ལ་ང་ཚོ་མུ་མཐུད་པའི་སྐབས་སུ་འདི་མར་འགྲེལ་བཤད་རྒྱབ་ཡ་ཡིན། སྐབས་འདི་དུས་ཚོད་ཅིག་ཡོད་ཙང་ཀ་ཁྱེད་རང་ཚོ་སོ་སོ་བསམ་སྟངས་འགྲིག་གི་རེད། སོ་སོའི་ངོས་ནས་ཡང་ཅིག་དེ་འདྲའི་སྒང་ལ་ཡ་ཐུགས་སྣང་བྱས་བྱས་ནས་རེད་བ། ཀློག་དེབ་དེ་གས་དེ་གཟིགས་པ་ཡིན་ན་རེད། ཡང་སྐབས་རེ་སོ་སོ་ཉེ་འཁོར་ཁོར་ཡུག་དུ་བ་ལ་གཟིགས་རེད་བ། གྲོས་བསྡུར་བྱེད་ན་ཡང་ཡོང་གི་རེད། དེ་འདྲའི་རེད་བ། གྲོགས་པོ་གྲོགས་མོ་དང་སྤུན་མཆེད་དེ་གས་མཉམ་དུ་དེ་གས་སྒང་བསམ་བློ་ཞིག་བཏང་བྱས་ནས་དུས་དུ་ང་ཚོ་འགྲེལ་བཤད་རྒྱག་ཡ་བྱས། དེ་ང་ད་རེས་གཙོ་བོ་ཅིག་རང་ཚོད་བཅུད་ལེན་སྒང་ལ་མར་འགྲེལ་བཤད་ཞིག་བརྒྱབ་པ་ཡིན། རང་ཚོད་བཅུད་ལེན་གོ་དོན་ག་རེ་རེད་ཟེར་དེ། Autotrophic nutrition is a type of nutrition. ཁོ་ནིའུ་ཊི་རི་ཤན་གྱི་ཅིག་ང་ཚོའི་གི་དབྱེ་བ་ཅིག་རེད་བ། It's a type of nutrition in which organism make its own food. སོ་སོ་རང་ཉིད་ཀྱི་ཟས་བཟོ་ཐུབ་པ་རེད་བ། གཞན་ལ་ཡ་བརྟེན་མ་དགོས་པ་རེད་བ། རང་ཁ་རང་གསོ་འདྲ་པོ་ཅིག་རེད་བ། དེ་འདྲས་ཅིག་ལ་ཡ་ང་ཚོའི་ཅིག་ནིའུ་ཊི་རི་ཤན་དེ་འདྲའི་རིགས་ཅིག་ལ་ང་ཚོ་autotrophic nutrition ཟེར། རེད་བ། ཨ་ནི་photosynthesis ངས་མར་འགྲེལ་བཤད་བརྒྱབ་པ་ཡིན། ཨ་ནི་འདི་རྗེས་ལ་ཡ་ལོ་མའི་ནང་ལོགས་ལ་ཡ་གནས་སྟངས་འདི་ག་འདྲས་ཅིག་ཡོད་མེད་འདི་རི་མོ་ཐོན་ནས་མར་ཅིག་སྟོན་པ་ཡིན། ཨ་ནི་ད་གིན་གོང་དུ་ངས་ཁྱེད་རང་ཚོ་ལ་ཡ་ལོ་མའི་སྒང་གི་ཅིག་གཟིགས་ཨ། ལོ་མའི་འོག་འདི་ལ་ཡ་ཅིག་སྟེང་གི་དང་འོག་གི་ལོ་མའི་གཉིས་བར་ལ་ཁྱད་པར་འདུག་མི་འདུག་ཅིག་ཚོན་མདོག་གི་ཐོག་ནས་ཅིག་གཟིགས་དང་། ཁྱད་པར་ག་རེ་འདུག་ད་ཡིན་ནའི་ང་ཚོ་ཚན་རིག་ནང་ལོགས་ལ་ཡ་ད་ཅིག་བརྟག་དཔྱད་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཅིག་ཡང་ང་ཚོའི་གི་lab དེ་བ་ལ་ཡ་ཕྱིན་བྱས་ནས་བྱེད་དགོས་ཡ་དེ་འདྲའི་ཡོད་མ་རེད། སྐབས་རེ་སྐབས་རེ་ང་ཚོ་ཁོར་ཡུག་ནང་ལ་གཟིགས་པ་ཡིན་ན་ཁོར་ཡུག་འདི་ཆ་ཚང་lab ཅིག་ལ་ངོས་འཛིན་ན་ཡང་འགྲིག་གི་འདུག་བ། དེ་འདྲའི་ནང་ལོགས་ལ་ད་ཅིག་དངོས་པོ་རིགས་ག་རེ་མཐོང་གི་ཡོད་ན་དེ་གས་དེ་ཕར་རྟོག་ཞིབ་ཡག་པོ་བྱས་སོ་སོའི་གི་རེད་བ། དོ་སྣང་བྱས་དང་ད་ག་རང་གི་འཐུས་པ་ཅིག་ཡོང་གི་རེད་བསམ་གི་འདུག་སོ་ལོ་མའི་གི་སྟེང་དང་ལོ་མའི་འོག་གཉིས་དེ་བར་ལ་ཚོན་མདོག་གི་ཐོག་ནས་ཁྱད་པར་འདུག་མི་འདུག་ཅིག་ཐུགས་སྣང་ཞིག་གནང་དང་། ཨ་ནི་འདི་གི་ལན་དེ་ང་ཚོ་འདིའི་ནང་ལ་རི་མོ་འདིའི་ནང་ལ་ཡ་གསལ་བསྡད་ཀྱི་རེད། འོ་འདུག་སེ་ཡིན། ཨ་ནི་ངས་vascular bundle ལ་ཡང་ཏོག་ཙམ་འགྲེལ་བཤད་རྒྱག་ཡོད། འདི་མ་འོངས་པ་འཛིན་གྲྭ་ཁྱེད་རང་ཚོ་འཛིན་གྲྭ་དགུ་པ་དུ་བ་སླེབས་པ་ཡིན་ན་འདིའི་སྐོར་ལ་ད་དུང་དྲ་རྒྱ་དང་ཞིབ་ཕྲ་གནས་ཚུལ་ཡོང་གི་རེད། ཨ་ནི་སྐབས་དེ་དུས་ཙམ་པ་ཁྱེད་རང་ཚོ་སྦྱང་ཡ་ཡོང་གི་རེད། ཨ་ནི་ད་ལྟའི་དེ་ངས་ཀྱི་མདོར་བསྡུས་འདྲ་པོ་ཅིག་ཁོ་རང་ཉིད་ངོ་སྤྲོད་ཙམ་ཡིན། འོ་འདུག་སེ་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་གང་མང་མང་འདིའི་སྒང་ལ་ཡ་དེ་རིང་གི་བརྗོད་གཞི་འདིའི་སྒང་ལ་ཡ་བཀོད་རོགས་བྱེད་བྱེད་བྱེད། ཨ་ནི་ཁྱེད་རང་ཚོ་ད་ལྟ་ཐད་ཀར་རྒྱང་སྲིང་ཡོད་འདུག་གཤམ་འོག་ཏུ་ཨ་ནི་འདི་ལ་ཡ་མཆན་རྒྱག་རོགས་བྱེད། ཨ་ནི་དྲི་བ་ང་ཚོ་ཡིན་ནའི་དྲི་བ་གང་མང་མང་ལན་རྒྱབ་པའི་ངའི་ངོས་ནས་དྲི་བ་གང་མང་མང་ཅིག་ལན་རྒྱབ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་འདུག་སེ་ཡིན། ཨ་ནི་བདུན་ཕྲག་མཇུག་མ་གཟའ་མིག་དམར་ལ་མཇལ་ཡོང་ལ་ཡང་། ཐུགས་རྗེ་གནང་།